ཐོག་མར་ད་དབུས་མདོ་སྨད་རྒྱུན་ལས་ཀྱི་ཚོགས་གཙོ་གཙོས་ནས་ཚོགས་མི་རྣམ་པ་དང་ད་ག་ནང་བཞིན་གྱི་མདོ་སྨད་ཀྱི་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་དུང་སྒྲ་དབང་ཆེན་ཡིན། ད་ང་ཚོ་2021གི་སྲིད་སྐྱོང་འོས་མི་གི་སྐོར་ནས། ད་སོ་སོ་སུ་ལ་རྒྱབ་སྐྱོར་བྱེད་དགོས་ཡོད་མེད་ད་དེ་ཚོའི་སྐོར་ནས་ཁྱབ་བསྒྲགས་ཅིག་སྤེལ་བ་རེད། ད་ངས་རྒྱབ་སྐྱོར་བྱེད་ས་དེ་སྐུ་ངོ་འབྲོང་ཆུང་དངོས་གྲུབ་རེད། ད་ཁྱབ་བསྒྲགས་དེ་སྤེལ་བའི་རྗེས་ལ་ད་མདོ་སྨད་ཀྱི་མི་རེ་ཟུང་ཅིག་གིས་ཡིག་ངག་གཉིས་ཐོག་ནས་སུན་པོ་བཟོས་སོང་། ད་ཡིན་ན་ངས་དེ་ཚོ་ཚང་མ་སྣང་མེད་བཏང་པ་ཡིན། ད་ང་ཡིན་ན་ཨ་མི་རི་ཁ་ཡོང་ནས་ད་མི་འདི་ལོ་གསུམ་མ་ཟིན་ཙམ་ཙམ་འགྲོ་གི་ཡོད་རེད། ད་དེ་གི་རིང་ལ་ཅིག་ཚོགས་པ་འདྲ་བོ་ན་མཉམ་ཞུགས་བྱེད་ཡ་འདྲ་བོ། ད་དེ་ནང་ནས་ཅིག་སྐད་ཆ་བཤད་ཡ་འདྲ་བོ་དེ་འདྲའི་གི་རིགས་གང་ཡང་བྱས་མེད། ད་རྒྱུ་མཚན་ག་རེ་ཟེར་ན་ང་ཚོ་སྤྱི་ཚོགས་འདི་དུས་ཚོད་འཁྲུག་པོ་འདུག་དེ་འདྲའི་སོང་ཙང་སོ་སོ་ཡིན་ན་ཡང་ཅིག་ཁ་གི་སུན་པོ་ཅིག་བསྡད་ཡོད་མ་གཏོགས་སྐད་ཆ་བཤད་ཡ་མེད་པ་དང་ཅིག་བཤད་མ་ཐུབ་པ་དེ་འདྲའི་རྩ་བ་ནས་མིན། སོ་སོ་ལ་འབད་པས་སོ་སོ་ལ་བཤད་ཡ་ཡོད་པ་རེད། ད་རྩ་བའི་ཆ་ནས་ངས་འོས་བསྡུ་དེ་ཚོ་གི་མགོ་འདྲ་བོ་ཅིག་བསྡད་ན་ད་སྐད་ཆ་ཅིག་བཤད་དགོས་ཟེར་ནས་བསྡད་ཡོད། ད་ཡིན་ན་ཡང་མི་རེ་ཟུང་ཅིག་ལ་ཚད་མི་འདུག་ད་བསྡད་ཀྱི་འཇུག་གི་མི་འདུག་ད་སྐད་ཆ་མ་བཤད་རང་བཤད་ཆགས་སོང་། ད་ང་ཚོ་མདོ་སྨད་གླིང་ཟེར་ཚོགས་པ་གཅིག་ཡོད་པ་དེ་ད་མདོ་སྨད་པ་ཧ་ལམ་ཚང་མ་གི་ཤེས་གི་ཡོད་ཀྱི་རེད། ད་མདོ་སྨད་གླིང་གི་ནང་ནས། ད་ཨ་ཁུ་མགོ་ལོག་འཇིགས་མེད་དང་ང་གཉིས་ལ་དངོས་གནས་ཀྱི་ཅིག་ཐེངས་མ་ཁ་ཤས་ལ་ད་གཞི་མེད་ཀྱི་སྐྱོན་བརྗོད་དང་གཞི་མེད་ཀྱི་ཉེས་འཛུགས་བྱས་ཡོད་པ་རེད། ད་མདོ་སྨད་གླིང་ནང་ན་ཡོད་མཁན་དེ་ཚོ་ད་ཚང་མ་གི་ཧ་ལམ་ཤེས་གི་ཡོད་ཀྱི་རེད། ད་ཡིན་ནའང་ངས་འདི་མདོ་སྨད་གླིང་ནང་གི་ད་ཚོགས་མི་ཚང་མ་ལ་རྩ་བ་ནས་བཤད་གི་མེད་ད། འོ་ཡ། ད་དེ་འདྲའི་གི་མི་རེ་ཟུང་ཅིག་འདུག་ད་མི་རེ་ཟུང་དེ་གིས་ད་ཨ་ཁུ་མགོ་ལོག་འཇིགས་མེད་དང་ང་གཉིས་ལ་དངོས་གནས་ཀྱི་ཅིག་སེམས་ཀྱི་གཏིང་ནས་ད་སྙིང་ནད་ཅིག་བཅངས་ནས། ད་ནག་པོ་བཟོ་ཡ་གི་ད་ལས་ལ་བརྩོན་གི་ཡོད་པ་དེ་ད་མངོན་གསལ་དོད་པོ་ཆགས་སོང་། ད་རྩ་བའི་ཆ་ནས་ཨ་ཁུ་འཇིགས་མེད་ང་གཉིས་ཡིན་ན་དངོས་གནས་ཀྱི་ཅིག་བོད་མི་རིགས་འདི་གི་ཆེད་དུ་ད་ལྟ་བར་དུ་ད་དཀའ་ལས་ཚད་མེད་པ་མྱངས་ནས་ཡོང་མཁན་གྱི་མི་གཉིས་ཡིན། ད་བྲོས་བྱོལ་ཡོང་དུས་ཀྱི་ཅིག་ད་ཉེན་ཁ་མང་པོ་ཅིག་ལ་གདོང་ལེན་བྱས་ནས། ད་ཚེ་སྲོག་གཏའ་མ་བཞག་ནས་ཡོང་རྒྱུ་མི་གཉིས་ཡིན། ད་ང་འདྲ་བོ་ཡིན་ན། དངོས་གནས་སོ་སོ་གི་ཅིག་ད་ནང་མི་ལ་མ་ཐུག་པ་ད་ལོ་11མ་ཟིན་ཙམ་ཟིག་འགྲོ་གི་ཡོད་རེད། ད་ད་ལྟ་ཡིན་ན་ཨ་མི་རི་ཀ་སླེབས་ཡོད་རེད། ད་ཨ་མི་རི་ཀ་ཡིན་ན་དངོས་གནས་ཀྱི་ཅིག་ཁོ་ད་མང་གཙོ་གི་རྒྱལ་ཁབ། འགྲོ་བ་མིའི་ཐོབ་ཐང་ཡོད་ས། སྨྲ་བརྗོད་རང་དབང་ཡོད་ས་གི་རྒྱལ་ཁབ་ཅིག་རེད། ད་བོད་ནང་ལ་ཡོད་དུས་ང་ཚོ་དངོས་གནས་ཅིག་ད་ཅིག་འོས་ཤོག་ཟེར་ཡ་དེ་ཤེས་གི་ཡོད་མ་རེད། ད་མི་སེར་དཀྱུས་མ་ཅིག་ལ་ཅིག་འོས་འཕེན་ཡ་གི་ཐོབ་ཐང་དེ་རྩ་བ་ནས་རག་གི་ཡོད་མ་རེད། ད་སོ་སོ་ཡིན་ན་རང་དབང་ལུང་པ་ཅིག་གི་ནང་ཡོང་ནས། ད་སོ་སོ་གི་ཅིག་ཡིད་ཆེས་ས་དང་སོ་སོ་གི་རེ་བ་རྒྱག་ས་གི་ཅིག་འགོ་ཁྲིད་ཅིག་འདེམས་ཡ་གི་ཐོབ་ཐང་རག་པ་དེ་ད་མི་ཚེའི་ནང་གི་ད་ཐོག་མ་དེ་རེད། ད་ཡིན་ནའང་མདོ་སྨད་ཀྱི་མི་རེ་ཟུང་ཅིག་གིས་དངོས་གནས་ཁོ་ཚོ་ལ་སློབ་སྦྱོང་བ་ཡོད་ཟེར་གོ་ནི། རྒྱལ་སྤྱི་གི་འགྲོ་སྟངས་ཤེས་གི་ཡོད་ཟེར་གོ་ནི། ཆབ་སྲིད་པ་ཡིན་ཟེར་གོ་ནི། མི་རིགས་ལ་ལ་རྒྱ་ཡོད་ཟེར་གོ་ནི། འོ་ད་དེ་འདྲའི་ཁ་ཤས་ཅིག་གིས་ད་འགྲོ་བ་མིའི་ཐོབ་ཐང་ལ་རྡོག་རྫིས་བཏང་ནས། སྨྲ་བརྗོད་རང་དབང་བཙན་འཕྲོག་བྱས་པ་མ་ཟད། ད་ཉེས་འཛུགས་བྱས་དང་བྱེད་བཞིན་པ་རེད། རྒྱ་གུང་ཁྲན་ཏང་གིས་ད་བྱ་སྤྱོད་རང་དབང་བེད་སྤྱོད་གཏོང་གི་འདུག་ད་དེ་རིང་ངས་འདི་ནང་ནས་མི་རེ་ཟུང་དེའི་ཁྲོད་ཀྱི་མི་གཉིས་ཀྱི་མིང་གཏོང་ཡ་ཡིན། ད་གཅིག་དེ་གི་དྲ་མིང་ལ་ཀླུང་ཚང་བི་ཞང་ཟེར་གི་འདུག་མྱིང་ངོ་མ་དེ་བསྟན་འཛིན་ཆོས་རྒྱལ་ཟེར་གི་འདུག་ད་གཅིག་དེ་གི་མིང་ལ་དྲ་མིང་ལ་ད་འདི་དབྱར་རྩྭ་དགུན་འབུ་ཟེར་གི་འདུག་ད་མྱིང་ངོ་མ་ལ་བློ་བཟང་མཁས་གྲུབ་ཟེར་གི་འདུག་འོ་ད་མི་རེ་ཟུང་དེ་ཚོའི་ཁྲོད་ནས་ད་གཙོ་བོ་དེ་མི་གསུམ་རེད། ད་མི་གསུམ་པོ་དེ། ད་ང་ཚོ་ལྷད་མེད་པའི་མི་དེ་ཚོ་གི་བསམ་བློ་ཁྲིད་ཤེས་མཁན། མི་དེ་ཚོ་གི་སེམས་འགུག་ཤེས་མཁན། སྐད་ཆ་བཤད་ན་ཁ་བདེ་པོ། ད་ཟས་སྦྱོང་སྤྲད་བཞག་བཅུག་གི་ད་ཁྲིད་སྟོན་པ་མི་སྣ་གསུམ་ལ་ངོས་འཛིན་བྱེད་གི་ཡོད། ད་ངས་ཉེ་ཆར་སྐུ་ངོ་འབྲོང་ཆུང་དངོས་གྲུབ་ཀྱི་ལ་ད་རྒྱབ་སྐྱོར་བྱེད་དགོས་པའི་ད་རྒྱུ་མཚན་གྱི་སྐོར་ནས་ད་ལོག་འདི་བརྙན་ཐུང་གཅིག་བཟོས་པ་རེད། ད་དེའི་ནང་ལ་གཙོ་བོ་ག་རེ་བྱས་པ་རེད་ན། ད་སྐུ་ངོ་འབྲོང་ཆུང་དངོས་གྲུབ་བོད་ཕྱི་ནང་གཉིས་ཀྱི་ད་ཟམ་པ་ལྟ་བུ་གི་མི་སྣ་གལ་ཆེན་གཅིག་ལ་ངོས་འཛིན་བྱེད་དགོས་ཡོད་ཟེར། ད་ཚིག་དེ་ག་རང་ཡིན། ད་དེ་བཤད་པའི་རྗེས་ལ། ད་དབྱར་རྩྭ་དགུན་འབུ་ཟེར་གོ་ནོ་ད་གཙོ་བོ་དེ་རེད། ཐོག་མར་སྐད་ཆ་བཤད་མྱོང་དེ། འོ་ཡ། ད་དེ་གི་ད་ཟམ་པ་ཟེར་དེ་ད་དཔེ་ད་འགྲིག་གོ་ཡོད་མ་རེད་ཟེར། ད་དེ་ད་རྩ་བ་ནས་ངོས་ལེན་མེད་ཟེར། ད་དཔེ་ད་ང་ཚོ་སྐུ་ངོ་གསང་བ་ཆེན་མོ་ལྷ་སྲས་རྒྱ་ལོ་དོན་གྲུབ་མཆོག་གི་མཛད་རྗེས་ནག་བསུབ་བཟོ་གི་ཡོད་རེད་ཟེར། ད་སྐུ་ངོ་གསང་བ་ཆེན་མོ་མཆོག་གི་མཚན་འཁྱེར་ནས་ཡོང་ནས། ད་ང་ལ་ཉེས་མིང་འཛུགས་བྱེད་དགོས་ཀྱི་ཡོད་རེད། ད་རྩ་བའི་ཆ་ནས་སྐུ་ངོ་གསང་བ་ཆེན་མོ་ཡིན་ན་ད་དགུང་གྲངས་མཐོན་པོ་རེད། དགུང་གྲངས་90་གྲངས་ལ་སླེབས་ཡོད་རེད། ད་སྐུ་ངོ་གི་མཚན་དེ་ཁྱོད་རང་གིས་བེད་སྤྱོད་བཏང་ཆོག་མི་ཆོག་དེ་བེད་སྤྱོད་བཏང་ཡག་གི་ཐོབ་ཐང་ཁྱོད་ལ་ཡོད་ནི་མེད་ན། འོ་དེ་ཚོ་གནད་འགག་ཅིག་རེད། ད་དེའི་ཆ་ནས་ང་ཚོ་གི་ཅིག་ག་རེ་ཟེར་དགོས་རེད། ད་ང་ཚོ་ཅིག་མི་རིགས་གཅིག་དང་རྒྱལ་ཁབ་གཅིག་གི་འཐབ་རྩོད་ཀྱི་ད་བརྒྱུད་ལམ་དེ་ད་འདྲ་མིན་སྣ་ཚོགས་ཡོད་པ་རེད། ད་ང་ཚོ་རྒྱལ་སྤྱི་གི་སྒང་ལ་འབྲེལ་ལམ་ཅིག་བཙུགས་ནས་འབྲེལ་བ་བྱེད་མཁན་དེ་ཚོ་ཡང་ཅིག་བསམ་པ་གཟིགས་དགོས་རེད། ད་བོད་གཞིས་བྱེས་གཉིས་ཀྱི་བར་རུ་གི་ཅིག་འབྲེལ་ལམ་བཙུགས་ནས་འབྲེལ་བ་བྱེད་མཁན་དེ་ཚོ་ཡང་ཅིག་བསམ་པ་གཟིགས་དགོས་ཡོད་པ་རེད། ལྷག་པར་དུ་རྒྱ་བོད་བར་རུ་གི་ཅིག་ད་གི་ཚེ་ཕར་འགྲོ་ཚུར་ཡོང་དེ་ཚོ་ཡིན་ན་ཡང་ད་ཅིག་བསམ་པ་ལྟ་བུ་གཟིགས་དགོས་ཡོད་རེད། ད་བསམ་པ་ཟེར་དེ་གིས་ད་མི་གཅིག་གིས་ཅིག་མཛད་རྗེས་དེ་དུ་ནམ་ཡང་ད་ནག་ས་གཏོང་ཐུབ་ཀྱི་མ་རེད། ད་བསམ་པ་ཟེར་དེ་དཔེ་ཅིག་སྤྱིར་བཏང་ང་ཚོ་གི་ཅིག་ད་ཚིག་གཅིག་བེད་སྤྱོད་ཅིག་ཚིག་གཅིག་རེད་མ་གཏོགས་ཅིག་དེ་ཅིག་མཛད་རྗེས་ནག་ས་བཏང་མ་བཏང་མཛད་རྗེས་འཕྲོག་མ་འཕྲོག་དེ་ལ་འབྲེལ་བ་ད་རྩ་བ་ནས་ཡོད་པ་མ་རེད། ད་ང་ཚོ་གི་ཅིག་འབྲེལ་བ་དེ་ད་ལྷག་པར་དུ་ཅིག་ཡོངས་གྲགས་ཀྱི་བསམ་པ་ཡོད་རེད། ལྐོག་གྱུར་གྱི་བསམ་པ་ཡོད་རེད། དེ་མ་ཟད་ཅིག་བོད་སྤྱི་པའི་སྒང་ལ་དཀའ་ལས་རྒྱག་ནས་ད་ཕར་ཚུར་ཅིག་རྒྱལ་ཁབ་ཡིན་ན་འདྲ། ཅིག་གཞུང་འབྲེལ་གྱི་འབྲེལ་བ་ཡིན་ན་འདྲ། སྒེར་ད་ཅིག་ཚོགས་པ་སྒེར་དེ་ཚོ་ཡིན་ན་འདྲ། དེ་ཚོ་ཚང་མ་ལ་ཅིག་འབྲེལ་བ་འཛུགས་མཁན་དེ་ཚོ་ཚང་མ་ལ་ད་བསམ་པ་ཟེར་ནས་དེ་ཚིག་དེ་ད་ཡོངས་གྲགས་ཀྱི་བེད་སྤྱོད་གཏོང་དགོས་པ་ཅིག་རེད། དེ་མ་ཟད་ད་དེ་འདྲའི་ནང་མང་པོ་བཀོད་བཞག་ཆོག་ད་ག་ནང་བཞིན་ད་ཅིག་དྲ་ཐོག་དེ་ཚོ་ནས་ཅིག་ངག་ཐོག་ནས་འགྲོ་དགོས་ནས་དེ་འདྲའི་ལྷག་པར་དུ་ཅིག་སྐུ་ངོ་འབྲོང་ཆུང་དངོས་གྲུབ་གཅིག་པུའི་སྒང་ལ་ཅིག་བེད་སྤྱོད་བཏང་བཞག་ཚུལ་དེ་འདྲའི་གི་ཚིག་ཅིག་རྩ་བ་ནས་མ་རེད། ད་དེ་ངས་མ་གཞི་ནས་འགྲེལ་བཤད་རྒྱག་དགོས་རྒྱུ་མཚན་ཟིག་ཡོད་པ་མ་རེད། ད་འདི་ནང་ལ་མི་དེ་ཚོ་ཁ་བདེ་པོ་འདུག་བ། དེ་ཚོ་ཁ་བདེ་པོ་ཡོད་ཅི་ཙམ་པ་ཡང་མི་ཅིག་དངོས་གནས་ལྷད་མེད་རྒྱུ་དེ་ཚོ་ལ་ཡང་ཅིག་གོ་ནོར་འདྲ་པོ་ཐེབས་ཡག་གི་ཉེན་ཁ་ཅིག་དེ་ནས་ཡང་ཅིག་མི་ལྷད་མེད་རྒྱུ་དེ་ཚོ་ཅིག་རེ་ཟུང་ལ་ཡང་ཅིག་ཕན་ཅིག་ཐོགས་ན་ཟེར་ནས་ཡང་ཅིག་དེ་འདྲས་བྱས་ནས་ཅིག་འགྲེལ་བཤད་འདྲ་བོ་ཅིག་བརྒྱབ་ཡིན། ད་རྩ་བའི་ཆ་ནས་མི་དེ་ཚོ་ཚང་མ་གིས་ད་ས་ས་ཏག་ཏག་ཤེས་དགོས་ཡོད་རེད། ཨོ་ད་མི་རེ་ཟུང་དེ་གིས་ད་ཅིག་དམིགས་ཡུལ་དང་འཆར་གཞི་ཡོད་པའི་སྒོ་ནས་ད་ཉེས་འཛུགས་དེ་བྱས་ཡོད་རེད། ད་ང་ཚོ་སྲིད་སྐྱོང་འོས་མི་དེ་ད་ཉིན་གུང་རྗེས་སུ་བཞེངས་དགོས་ཡོད་རེད། ད་དེ་ནང་ནས་མི་བདུན་དེ་ལ་ང་ཆ་རྒྱུས་མེད། དྲང་པོ་བཤད་ན། ད་ཡིན་ནའང་ངས་ཁོ་ཚོ་ཚང་མ་ལ་སོ་སོའི་ངོས་ཐད་ནས་གུས་བཀུར་དང་རྗེས་སུ་ཡི་རང་ཡོད། ད་སྐུ་ངོ་འབྲོང་ཆུང་དངོས་གྲུབ་ལ་རྒྱབ་སྐྱོར་བྱེད་དགོས་ཡ་རྒྱུ་མཚན་ད་རྩ་བའི་ཆ་ནས་ངས་དེ་ན་བཤད་ཡོད། ད་ཡིན་ནའང་ཁོ་རང་བོད་ནང་ལ་ཅིག་དངོས་སུ་ཕེབས་ནས་ད་ཅིག་མ་ཟད་ཅིག་བོད་ཀྱི་ངོས་ནས་ཅིག་བོད་དོན་ཐོག་ལ་ལས་འགུལ་སྤེལ་མཁན་གྱི་ད་མི་སྣ་གལ་ཆེན་དེ་འདྲས་ལ་མཇལ་འཕྲད་གནང་ཡོད་རེད། ད་ནང་བཞིན་གྱི་ད་ཅིག་མདོ་སྟོད་སྨད་གཉིས་ཀྱི་དངོས་གནས་ཀྱི་ཅིག་བོད་དོན་གྱི་སྒང་ལ་ལས་ཀ་བྱེད་མཁན་དེ་ཚོ་ལ་ཅིག་ད་ལོ་མང་པོ་ཅིག་ལ་འབྲེལ་བ་དེ་ཡོད་པ་དེ་ད་ང་ཚོ་འདི་ནང་ལ་མང་པོ་ཅིག་བཤད་དགོས་ཀྱི་མ་རེད། ད་ང་ཚོ་མི་རིགས་འདི་གི་ཅིག་འཐབ་རྩོད་ཀྱི་རྩ་བ་དེ་ད་བོད་ནང་ལ་ཡོད་པ་དེ་ཚང་མ་གིས་ཤེས་དགོས་ཡོད་པ་རེད། ད་2008ཀྱི་རྗེས་ལ་ད་བོད་ཕྱི་ནང་གཉིས་ཀྱི་ཅིག་འབྲེལ་ལམ་དེ་ཧ་ལམ་ད་ཆད་པ་རེད་ཟེར་ན་མ་འགྲིག་པ་མེད་པ་དེ་འདྲའི་གི་གནས་སྟངས་ཅིག་རེད། ད་སྐུ་ངོ་ཁོ་རང་ཡིན་ན་ཅིག་ད་འབྲེལ་བ་གི་རྨང་གཞི་ཅིག་ཡོད་པ། དེ་ཡིན་དུས་ཙམ་པ་ད་ང་ཚོ་བོད་ནང་གི་འབྲེལ་ལམ་དེ་ད་དམིགས་བསལ་གྱི་ད་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་སོ་སོ་ཡིན་ན་ཡང་ཅིག་ད་གཞིས་ལུས་མི་མང་དེ་ཚོ་གཙོ་བོ་བཟུང་ནས་ཅིག་སྐུ་ངོ་ལ་རྒྱབ་སྐྱོར་བྱེད་དགོས་ཡ་རྒྱུ་མཚན་དེ་ཡ་ད་ད་ག་ནང་བཞིན་གྱི་ཅིག་བོད་མི་རིགས་ཁོ་ན་གི་ཆེད་དུ་ཡིན་མ་གཏོགས་ད་མི་རེ་ཟུང་ཅིག་གིས་ད་ཅིག་ཁེ་ཕན་དང་ཅིག་ཤོག་ཁག་སྒྲིག་ཡ་དེ་འདྲའི་གི་ཚིག་བེད་སྤྱོད་བཏང་ཡོད་རེད། ད་དེ་འདྲའི་གི་རིགས་དེ་ངས་ད་ལྟ་བར་དུ་བོད་རིགས་ནང་ཚགས་ལ་བྱས་མ་མྱོང་། ད་མ་འོངས་པ་ཡ་བྱེད་ཀྱི་མ་རེད། ད་རྩ་བའི་ཆ་ནས་ངས་སུ་ལ་རྒྱབ་སྐྱོར་བྱས་མ་བྱས་དེ་ད་ངའི་རང་རེད། ངའི་ཐོབ་ཐང་རེད། ངའི་ཁེ་དབང་རེད། དེ་སུ་གཅིག་གིས་འཕྲོག་ཐུབ་ཀྱི་མ་རེད་ལ་སུ་གཅིག་གིས་འགོག་ཡང་ཐུབ་ཀྱི་མ་རེད། ད་ང་ཚོ་སྐུ་ངོ་གསུམ་པ་ཆེན་མོ་ལྷ་སྲས་རྒྱ་ལོ་དོན་གྲུབ་མཆོག་གིས་མི་ཚེ་གང་བོ་ལ་ད་བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་ཆེད་དུ་དཀའ་ལས་བརྒྱབ་ནས་དངོས་གནས་མཛད་རྗེས་དེ་ད་བོད་མི་རིགས་འདི་ཇི་སྲིད་བར་དུ་གནས་ན་དེ་སྲིད་བར་དུ་རྡོ་ལ་རི་མོ་བརྐོས་པ་ནང་བཞིན་གྱི་ད་འཇིག་པ་མེད་པ་དེ་ད་ཡོངས་གྲགས་ཆགས་ཡོད་རེད། ད་སྐུ་ངོ་གི་མཛད་རྗེས་དེ་ཉི་མ་ནང་བཞིན་བྱས་ནས་ཤར་བསྡད་ཡོད་རེད། ད་གངས་རི་ནང་བཞིན་བྱས་ནས་འགྱིང་བསྡད་ཡོད་རེད། དེ་ང་ཚོ་གཅིག་བཙན་བྱོལ་བར་གང་གི་མི་ཁ་ཤས་ཅིག་གིས་ཤེས་ཧ་གོ་བ་གཅིག་པོ་མ་རེད། བོད་གཞིས་བྱེས་གཉིས་ཀྱིས་ཤེས་དགོས་ཡོད་རེད། ལྷག་པར་དུ་རྒྱལ་སྤྱི་རང་བཞིན་གྱིས་ཤེས་དགོས་ཡོད་རེད། རྒྱ་མི་རིགས་ད་མང་པོ་ཅིག་གིས་ཤེས་དགོས་ཡོད་རེད། ད་དེ་མ་ཟད་ཅིག་ད་རྒྱ་ནང་གི་དེབ་དེ་འདྲའི་མང་པོ་ན་བཀོད་ཡོད་རེད། ད་ག་ནང་བཞིན་རྒྱལ་ཁབ་མི་འདྲ་བ་གི་ད་ཡིག་རིགས་མང་པོ་ན་བཀོད་ཡོད་རེད། དེ་རེད། དེ་ནས་ཁོ་རང་གིས་ད་དེ་གི་རྗེས་ལ་ད་དེ་ནང་ལ་སྐུ་ངོ་གསུམ་པ་ཆེན་མོ་གིས་ད་བཀའ་བློན་སྦུག་གི་ཐུག་པ་ལས་བཟོ་བ་ཟེར་མཛད་རྣམ་དེ་ནང་གི་པར་ཅིག་བརྒྱུད་ནས་བསྐུར་ཡོད་རེད། ད་དེ་ནང་ལ་ཁོ་སྐད་ཆ་ག་རེ་བཤད་ཡོད་རེད་ཟེར་ན། ད་ཚང་མ་ལ་ཚོར་བ་ཡོད་དུས་ཀྱི་བསྐུར་ན་ད་ཅིག་མ་བརྗེད་པ་ལ་ཁྱད་པར་ཅིག་ཡོད་རེད་ཟེར། ད་ནག་པོ་བཟོ་མཁན་དེ་ཚོ་གི་ཐོག་ལ་བཟོ་རོགས་བྱས་ན་ད་རྩ་བ་ནས་འགྲིག་གི་མ་རེད་ཟེར། ཁྱོད་འགན་དེ་ཆགས་ཀྱི་མ་རེད་ཟེར་དེ་བཤད་ཡོད་རེད། ད་སྐུ་ངོ་གི་ཟུར་ཟན་ལྟ་བུ་གི་མཛད་རྗེས་དེ་ནག་སུབ་གཏོང་མཁན་དང་། ཧམ་པ་བྱེད་མཁན་དེ་ཚོ་ལ་ད་ང་ཚོ་དེ་ན་ཡང་ད་བཟོད་སྒོམ་བྱེད་ཐུབ་ཀྱི་མ་རེད་ཟེར། ད་ལྷག་པར་དུ་ཅིག་ང་ཚོ་གིས་ད་དེ་ལ་མདོ་སྨད་མི་མང་གིས་དེ་ལ་ཅིག་ད་ཅིག་སྲུང་སྐྱོབ་བྱེད་དགོས་ཀྱི་རེད་ཟེར། ད་ཚིག་དེ་ཁོ་གིས་བེད་སྤྱོད་བཏང་ཡོད་པ་རེད། རེད། ད་བཀའ་བློན་སྦུག་གི་ཐུག་པ་ལས་བཟོ་བ་གི་དེབ་དེ་ད་ཐོག་མ་དེ་ད་དབྱིན་ཡིག་གི་ནང་ལ་བཟོས་བཞག་རྒྱུ་ཅིག་རེད། ད་ང་ཚོ་གི་དབུས་མདོ་སྨད་རྒྱུན་ལས་ཀྱི་ད་ཐུགས་འགན་བཞེས་ནས་ད་དེ་བོད་ཡིག་ནང་ལ་བསྒྱུར་རྒྱུ་གི་དེབ་ཅིག་ཡིན་པ་དེ་ད་ཡོངས་གྲགས་རེད། ད་དེབ་དེ་ནང་ལ་ད་རེད་ས་འོག་མཁས་པོ་བྱས་ནས་བཀོད་ཡོད་རེད། ད་ཤོག་དཀར་པོའི་ཐོག་ལ་ཡི་གེ་ནག་པོ་བྲིས་ཡོད་རེད། ད་ང་ཚོ་གི་ད་སྐུ་ངོ་གསང་བ་ཆེན་མོ་ལྷ་སྲས་རྒྱ་ལོ་དོན་གྲུབ་མཆོག་ད་རྒྱ་ནག་གི་འགོ་ཁྲིད་ཏིན་ཞོ་ཕིན་ལ་ད་གང་ནས་ཐུག་ནས་ནང་ད་རྒྱ་བོད་གཉིས་ཀྱི་བར་རོ་གི་དགོས་འདུན་ནན་ཞུས་ནས་ནང་། བོད་གཞིས་བྱེས་གཉིས་ཀྱི་བར་རོ་གི་དགོས་འདུན་ནན་ཞུས་ནས་ནང་། ད་ག་ནང་བཞིན་ད་ང་ཚོ་གི་ད་གཉེན་འཕྲད་གི་སྐོར། ཨ་ནི་ད་ག་ནང་བཞིན་ད་ཅིག་གི་ནང་མི་ཕ་མ་ཡུལ་གྲུ། ཨོ་ད་དེ་འདྲའི་གི་རིགས་ཚང་མ་ཐེངས་མ་ག་ཚོད་ལ་ད་རིམ་པས་རིམ་པ་གི་ཚེ་བཏང་ནས་ད་དེ་གི་སྐལ་བ་ཅིག་བྱུང་ཡོད་པ་དེ་ད་རྒྱ་གུང་ཁྲན་ཏང་གི་དེབ་གི་ནང་ལ་བཀོད་ཡོད་རེད། ད་ག་ནང་བཞིན་ད་རྒྱལ་སྤྱི་རང་བཞིན་གྱི་དེབ་དེ་འདྲ་མང་པོ་ན་བཀོད་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་དེབ་དེ་འདྲ་ན་བཀོད་ཡོད་རེད། ད་དེ་མ་ཟད་ཅིག་གནད་ཡོད་ཀྱི་མི་སྣ་ད་དངོས་གནས་ཀྱི་སྐད་ཐོག་དེ་གི་ཚེ་མི་སྣ་མ་ར་འགྲོ་ཉེ་གི་མི་དེ་ཚོ་རེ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 ་གི་ད་ལོ་རྒྱུས་གི་ནང་ལ་ད་མང་པོ་བཀོད་བཞག་ཅིག་རེད། ད་སྐུ་ངོ་གི་སྐད་ཐོག་དེ་གི་ད་དེ་རྒྱ་ནང་གི་ཅིག་འགོ་ཁྲིད་ལ་ད་འབྲེལ་བ་བྱས་ནས་ཏིན་ཞོ་ཕིན་ལ་འབྲེལ་བ་བྱས་ནས་དེ་ད་ལྟ་སྐུ་ངོ་མ་ཡིན་པ་གི་མི་གཞན་དག་ཅིག་རེད་ཟེར་ནས་དེ་འདྲའི་གི་ད་རྩོད་རྙོག་ཅིག་ང་ཡིན་ན་ད་ལྟ་བར་དུ་མཐོང་མ་མྱོང་། ད་ངས་ཤེས་གོ་ཡོད་མ་རེད། མ་གཞི་ནས་ད་ང་ཡིག་རྨོངས་པ་རེད་བ། འོ་དེ་འདྲའི་གི་རྩོད་གླེང་ཅིག་ཡོད་ནི་མེད་ན་ད་དེ་གཙོ་བོ་ཅིག་ཆགས་གོ་ཡོད་རེད། ད་དེ་འདྲའི་གི་རྩོད་གླེང་ཅིག་ཡོད་པ་ཡིན་ན་ད་ཁྱོད་རང་གི་སྐད་ཆ་དེ་བཤད་ན་ད་ལྟ་དེ་སུ་ཅིག་ཁྱོད་རང་གོ་སྐབས་རྩ་ནས་ཅིག་རེད་བ། ད་གོ་སྐབས་ཏན་ཏན་ན་དེ་སུ་ཅིག་ཡོད་རག་གོ་མེད་རོ་སེང་འདུག་འོ་ཡ། དེ་མ་གཏོགས་ད་རྒྱལ་བ་དུང་ཕྱུར་བདག་པོ་གི་མཛད་རྣམ་ནང་ལ་ད་ག་ནང་བཞིན་གི་བཀོད་ཡོད་རེད། ད་བར་རོ་དེ་གི་སྐད་ཐོག་དེ་གི་བོད་ཕྱི་ནང་གཉིས་ཀ་གི་ལམ་ཀ་རེད། ཐུག་འཕྲད་ཅིག་སྐུ་ཚེ་བཏང་ཡ་ལ་སོགས་པ། འོ་ད་དེ་མ་ཟད་ད་རྒྱལ་བ་དུང་ཕྱུར་བདག་པོ་གི་ད་བཀའ་སློབ་ཡང་ཡང་གནང་ཡོད་རེད། འོ་ཡ། དེ་ངས་ཁྱོད་ཅིག་བཤད་ཉན་འགྲོ་སོང་། དེ་ནས་ད་ཁྱོད་རང་གིས་ད་ཁྱོད་དེ་ཁྱོད་འགན་ཆགས་ཀྱི་མ་རེད་ཟེར་དེ་བཤད་པ། ངས་དེ་འགན་བརྒྱ་ཆ་100་ཆགས་གོ་ཡ། ས་ག་བ་ནས་སོང་ན་ངས་འགོ་བཙུགས་ཤོར་དགོས་ན་ལ་དེ་ངས་འགན་ཆགས་ཀྱི་རེད་ཟེར་ངས་ཁྱོད་སྐད་ཆ་དེ་བཤད་ཡིན། ང་མི་གསོན་པོ་ཟིག་གི་བསམ་བློ་བཏང་ནས་བཤད་རྒྱུ་སྐད་ཆ་གཅིག་ཡིན་ད། འོ་ཡ། ཁྱོད་རང་གིས་སྐུ་ངོ་གསང་བ་ཆེན་མོ་གི་མཚན་དེ་ཁྱེར་ནས་ཡོང་ནས་ང་ཉེས་འཛུགས་དེ་བྱས་པ་རེད་ད། ཨོ་དེ་ཁྱོད་རང་གི་སྤོབས་པ་མཐོན་པོ་གི་སྒང་ནས་ཉེས་འཛུགས་དེ་བྱས་ཡོད་རེད། ཁྱོད་རང་སྙིང་སྟོབས་ཆེན་པོ་གི་སྒོ་ནས་ཡང་དེ་འགན་འཁུར་དགོས་ཀྱི་རེད་ད། ཨོ་ངས་ཁྱོད་དེ་གཅིག་བཤད་ཉན་འགྲོ་སོང་། ད་དེ་མ་ཟད་ད་ཁོ་གི་ད་ལྟ་མི་ད་ཅིག་སྔས་མ་གི་ད་ཅིག་རྙོག་དྲ་དེ་འདྲའི་མང་པོ་ཅིག་ནང་ལ་དྲུད་ཡོང་ཡོད་རེད། དེ་ཚོ་དྲུད་ནས་ཡོང་ནས་ད་འགྲེལ་བཤད་མང་པོ་ཅིག་བརྗེས་ཡོད་རེད། ལྷག་པར་དུ་རྒྱལ་བ་དུང་ཕྱུར་བདག་པོ་གི་ཅིག་མཚན་དེ་ཚོ་ཁྱེར་ནས་ཡོང་ནས། འོ་དེ་འདྲའི་རིགས་མང་པོ་ཅིག་བྱུང་ཡོད་རེད། ད་དེ་ཚོ་ཁྱེར་ཡོང་དགོས་ཡ་གི་ད་ཅིག་དམིགས་ཡུལ་འདྲ་མོ་ག་རེ་ཡིན་ན། ད་དངོས་གནས་གི་ཅིག་ང་ཚོ་ད་ལྟ་གི་འདི་སྐུ་ངོ་གི་མཛད་རྣམ་བཀའ་བློན་སྦུག་གི་ཐུག་པ་ལས་བཟོ་བ་ཟེར་དེ་ད་དངོས་གནས་ང་ཚོ་མདོ་སྨད་པ་ཅིག་ཡིན་པ་ཆ་ནས་དེ་ཚང་མ་གི་མཇལ་ཡོད་ཀྱི་རེད། དེ་ཡིན་དུས་ཙམ་པ་དེ་ནང་གི་ད་རེད། དེ་ནང་ལ་རྩོད་གཞི་ཅིག་རྩོད་རྙོག་ཅིག་དང་ད་ག་ནང་བཞིན་གི་ད་ཅིག་ཉེས་འཛུགས་ཅིག་བྱས་ཡོད་པ་དེ་ད་གསལ་བོ་རེད། ད་དེ་ཚོ་ཉེས་འཛུགས་བྱས་ཡ་དང་རྩོད་རྙོག་ཡོད་པ་དེ་རྒྱུ་མཚན་ག་བ་ཡིན་ན། ད་ལྟ་གི་ངའི་སྐད་ཆ་བཤད་ཡ་དེ་ལ་འབྲེལ་བ་ཡོད་མེད་ཡོད། དེ་ང་ཚོ་གི་ཁྱད་པར་ཅིག་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ད་ནང་ད་གི་ད་ང་ཚོ་ཅིག་དངོས་གནས་མགོ་འདྲ་བོ་མཐོང་ཡིན་བསྡད་ན་ཡང་ཅིག་དངོས་གནས་ཅིག་བོད་པ་ཅིག་ཡིན་པ་ཡ་སོ་སོ་ཅིག་འགན་མ་འཁུར་ར་འདྲ་བོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་གང་ལྟར་མི་འདི་གས་མི་འདྲ་མིན་སྣ་ཚོགས་ནང་ལ་དྲུད་ཡོང་ཡོད་རེད། སྐད་ཆ་བཤད་དགོས་ཡ་མི་དགོས་ནོ་ཚང་མ་བཤད་ཡོད་རེད། དེ་ཚོ་བཤད་ན་ད་ལྟ་གི་ཐུག་སྐད་དེ་འོས་ཤིང་འཚམ་པ་ཅིག་ཡིན་མིན། དེ་ལ་སོགས་པ་གི་ད་རིགས་མང་པོ་ཅིག་བེད་སྤྱོད་བཏང་ཡོད་རེད། ལྷག་པར་དུ་ཅིག་ང་ཚོ་མདོ་སྨད་ཀྱི་མི་99་དེ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་རེད་ལབ། ད་དངོས་གནས་ཀྱི་བཤད་ན་བོད་སྤྱི་གི་སྐད་ཆ་དེ་བཤད་ན་ཡག་པོ་ཡོད་རེད་བ། ད་ཆོལ་ཁ་ད་དེ་གི་རིགས་དེ་བཤད་ན། ཟེར་བའི་ཆ་ནས་མི་སྒེར་བ་ད་གནོད་ཀྱི་ཡོད་མ་རེད། ཡིན་ན་ཡང་ཆོལ་ཁ་གཅིག་ལ་ཏན་ཏན་གནོད་ཀྱི་ཡོད་རེད། ད་དེ་རེད། དེ་ང་ཚོ་ཚང་མ་གི་ཡང་ཤེས་དགོས་ཡ་གཅིག་རེད། ད་ང་ཚོ་ཅིག་ཤོག་ཁག་འདྲ་མོ་བསྒྲིགས་ནས་སྐུ་ངོ་གསང་བ་ཆེན་མོ་མཆོག་གི་མཛད་རྣམ་ ད་འདི་ག་རེ་ཟེར་དགོས། མཛེས་རྒྱུ་ལ་ཅིག་ང་ཚོ་སྲུང་སྐྱོབ་བྱེད་དགོས་ཡ་གི་ཛ་དྲག་དེ་འདྲ་ཅིག་ཨེ་ཡིན་ནའང་བསམ་གི་འདུག་དེ་ཚོ་ཡ་ཚིག་དེ་ཚོ་བེད་སྤྱོད་གཏོང་སྟངས་དེ་ཚོ་ངོས་ནས་ཤེས་དགོས་ཡ་ཅིག་རེད། ལྷག་པར་དུ་སྐུ་ངོ་གི་དཀའ་ལས་རྒྱག་རྒྱུ་གི་མཛེས་རྒྱུ་དེ་ད་ལྟ་བར་དུ་ང་ཚོ་ད་ཤོག་ཁག་བསྒྲིགས་ནས་སྲུང་སྐྱོབ་བྱས་ཡོད་པ་མ་རེད། ད་གལ་སྲིད་སྲུང་སྐྱོབ་བྱེད་དགོས་ཡ་གི་དུས་གཅིག་སླེབས་ན་སྲུང་སྐྱོབ་བྱེད་མཁན་དེ་ད་ང་ཚོ་ལ་རྒྱལ་ཁབ་མ་ནི་མ་ཟད་རྒྱལ་ཁབ་རེད། ད་ཡང་མིན་ད་ང་ཚོ་ད་ལྟ་ཡིན་ན་ད་བཙན་བྱོལ་གཞུང་ཨ་ནི་བོད་གཞིས་བྱེས་གཉིས་ཀྱི་མི་མང་དེ་གི་སྲུང་སྐྱོབ་བྱེད་དགོས་རེད་མ་གཏོགས། ཁྱོད་དབྱར་རྩྭ་དགུན་འབུ་འདྲ་བོ་འདི་འདྲའི་མི་རེ་ཟུང་ཅིག་གིས་སྲུང་སྐྱོབ་བྱེད་ཐུབ་ཀྱི་ཨེ་ཡོད་ན། འོ་ཡ། དེ་ངས་ཁྱོད་ཅིག་བཤད་སྙིང་འདོད་སོང་། སྐུ་ངོ་གིས་ད་ལྟ་བར་དུ་ཅིག་དཀའ་ལས་རྒྱག་རྒྱུ་དེ་བོད་སྤྱི་བའི་གི་ཆེད་དུ་དཀའ་ལས་བརྒྱབ་ཡོད་རེད། མཛད་རྗེས་དེ་བོད་སྤྱི་བའི་ལ་བཞག་ཡོད་རེད། སྐུ་ངོ་གི་མཛད་རྗེས་དེ་བོད་སྤྱི་བའི་གི་རིན་ཐང་བྲལ་བའི་ནོར་བུ་གཅིག་རེད་མ་གཏོགས། ཁྱོད་མི་རེ་ཟུང་གཅིག་གིས་ཅིག་བདག་དབང་འདྲ་བོ་བཟུང་ནས་ཁྱོད་མི་རེ་ཟུང་གཅིག་གིས་ཅིག་འདི་ཚུགས་གི་སྲུང་སྐྱོབ་བྱེད་དགོས་ཡ་ཅིག་ཨེ་ཡིན་ན་བསམ་གི་འདུག་ངའི་ངོས་ནས་གི། འོ་སྤྱིར་བཏང་གི་ང་འདྲ་བོ་ཡིན་ན་སྐད་ཆ་བཤད་ཤེས་མཁན་དེ་འདྲ་མིན། ཡིན་ན་ཡང་ང་རང་གིས་ད་ཅིག་སོ་སོ་གི་བཤད་དགོས་ཡ་གང་ན་བཤད་མ་དགོས་ཡ་གང་ན་དེ་ངས་ས་ཐག་ཆོད་ཤེས་མཁན་གི་མི་གཅིག་ཡིན། དེ་འདི་བསམ་པ་དེ་ཚོ་ཆོ་ང་ཚོ་ཚང་མ་གི་བསམ་བློ་གཏོང་དགོས་ཡ། འོ་ད་སྐད་ཆ་དེ་བཤད་ན་ག་བ་འགྲོ་དགོས་ཡོད་ན་ག་རེ་བྱེད་དགོས་ཡོད་ན་འདི་ག་དམིགས་ཡུལ་འདི་ག་རེ་ཡིན་ན་དམིགས་ཡུལ་ཤེས་དགོས་རེད། ད་འདི་ཚོ་དངོས་གནས་གི་ད་ག་སྐད་ཆ་བཤད་རྒྱུ་དེ་འདྲ་མ་རེད། དེ་ཚོ་ཚང་མ་འགན་འཁུར་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། སྐད་ཆ་བཤད་དེ་ར་ཚོ་ཚོ་ལ་ཅིག་བཤད་ཆོག་གི་མ་རེད། ད་དངོས་གནས་བཤད་ཡིན། ད་དེ་ཚོ་གི་ཕན་གནོད་ད་ཁྱོད་རང་ཚོ་བཤད་ཀྱི་འདུག་ཨ། འོ་སྐད་ཆ་བསམ་བློ་བཏང་བཤད་དགོས་རེད་ཟེར། སུ་ལ་ཕན་དགོས་ཡོད་ན་སུ་ལ་གནོད་དགོས་ན་དེ་བསམ་བློ་གཏོང་དགོས་འདུག་ཟེར། ང་འདྲ་བོ་ཡིན་ན་ཀུན་སློང་གཙང་མ་གི་སྒང་ནས་སོ་སོ་གི་ངོས་ནས་ཅིག་བསམ་ཚུལ་དང་སོ་སོ་གི་དངོས་ཡོད་གནས་ཚུལ་དེ་བཤད་ཡོད་མ་གཏོགས་ཅིག་མི་གཅིག་ལ་ཅིག་གནོད་བྱ་ཡ་དང་མི་གཅིག་ལ་ཅིག་སྐད་བྱེད་ཡ་གི་ཀུན་སློང་དེ་རྩ་བ་ནས་མེད། འོ་ཡ། དེ་ནས་ད་ཁོ་རང་གི་ད་ངག་དབང་གསལ་སྒྲོན། ངག་དབང་སེང་སྒྲོན་དང་ད་གི་འདི་ཞིང་གཤེགས་དམ་པ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་ཚ་མོ་ཉི་མ་ལྷ་མོ་གཉིས་ཀ་ནང་དྲུད་ཡོང་ཡོད་རེད། དེ་དྲུད་ཡོང་དགོས་ནོ་གི་དམིགས་ཡུལ་ག་རེ་ཡིན་ན། ད་དེ་ཚོ་གི་མིང་ཡ་ཅིག་མི་ཤེས་ཀ་བོ། ད་ཤེས་དགོས་མི་འདུག་མ་གཞི་ནས་མིང་ཡ་དེ་ཚོ་ཡ་མ་འོས་པ་ཚིག་མ་འོས་པ་དེ་འདྲ་བེད་སྤྱོད་བཏང་སོང་། ཨ་ནི་ཅིག་རང་ཉིད་རང་དབང་མེད་ས་ནས་ལས་འགུལ་སྤེལ་རྒྱུ་དེ་ཚོ་ཡ་ཚིག་མ་འོས་པ་དེ་འདྲ་བེད་སྤྱོད་བཏང་སོང་། ད་ཉི་མ་ལྷ་མོ་ཡིན་ན་ད་ག་ནང་བཞིན་ཁོ་གི་གཅིག་ག་བྱས་ཡོད་མ་རེད་ཟེར་ཚིག་ཐག་ཆོད་པོ་སྒང་ནས་བཤད་སོང་། ད་ང་རང་འདྲ་བོ་ཡིན་ན་ཁོ་རང་ལ་དཔེ་ཁོ་རང་གི་ལས་སྟངས་མང་པོ་ཅིག་བྱས་ཡོད་རེད་བསམ་གི་ཡོད། དེ་ལ་ངོས་འཛིན་བྱེད་དགོས་ཡོད་བརྒྱ་ཆ་100་གི། ཁོ་རང་ཡིན་ན་ད་ལྟ་ཡིན་ན་ད་རྒྱལ་སྤྱི་གར་སྟེགས་གང་གི་སྒང་ལ་སོང་ན་བོད་མི་རིགས་ཀྱི་བདེ་སྡུག་ཤེས་དགོས་ཡོད་རེད། བོད་མི་རིགས་ཀྱི་ལས་དབང་ཤེས་དགོས་ཡོད་རེད། ད་ག་ནང་བཞིན་ད་ལྟ་ཡིན་ན་བོད་སྤྱི་གི་དོན་དག་དཀའ་ལས་བྱེད་དགོས་ཡོད་རེད། དེ་འདྲའི་ལ་ངོས་འཛིན་བྱེད་མཁན་ཅིག་ཡིན། ངག་དབང་སེང་སྒྲོན་ཡིན་ན་ད་ག་རང་རེད། ད་ལོ་རེ་90་ནང་གི་ཆབ་སྲིད་བཙོན་པ་གྲགས་ཅན་ཅིག་རེད། ལྷག་པར་དུ་བོད་ཀྱི་ཆབ་སྲིད་བཙོན་པ་ནང་གི་ལོ་ན་ཆུང་ཤོས་ཅིག་རེད། ད་དེ་ཚོ་ཡིན་ན་ཅིག་མདོ་སྟོད་ཆོལ་ཁ་དང་དབུས་གཙང་ཆོལ་ཁ་གི་དངོས་གནས་ཀྱི་ཅིག་མཐོང་ཡོད་ས་གི་མི་གཉིས་རེད། དེ་ཚོ་ཡང་ང་ཚོ་ཆོལ་ཁ་གི་བར་རོ་ལ་ལྟ་ཚུལ་ཅིག་ཏན་ཏན་ཡོང་གི་རེད། ཚིག་དེ་ཚོ་ད་ཁོ་གི་ད་དེ་ཏན་ཏན་དེ་ལ་འཆར་གཞི་ཅིག་ཡོད་པ་དེ་ངས་ང་རང་གི་ངོས་ནས་བཤད་ན་འཆར་གཞི་ཅིག་ཡོད་པ་དེ་གསལ་བོ་རེད། དེ་མ་ཟད་དེ་ཚོ་ནང་ལ་དྲུད་ཡོང་དགོས་ཡ་ཅིག་རྒྱུ་མཚན་ཅིག་ཡོད་མ་རེད་བ། ད་འབྲེལ་བ་ཅིག་མི་འདུག་བ་ངའི་ཚིག་དེ་ལ། འོ་ཡ་དེ་གཅིག་རེད། དེ་ནས་ད་ཁོང་མགོ་ལོག་འཇིགས་མེད་ད་ང་གཉིས་ཀྱི་ད་མྱིང་དེ་ཁྱེར་ནས་ཡོང་ནས་དེ་གཉིས་ཀ་བསྡུར་གྱིན་འདུག་བ། སྤྱིར་བཏང་གི་ང་གཉིས་ཀྱི་ཅིག་མྱིང་དེ་ཁྱེར་ནས་ཡོང་ཁྱོད་ཆོལ་ཁ་དཀྲུག་དཀྲུག་བྱེད་དགོས་མ་རེད། ཁྱོད་ང་གཉིས་མྱིང་དེ་བེད་སྤྱོད་བཏང་ཡ་གི་ཐོབ་ཐང་ཡོད་བ་མ་རེད། ཆབ་སྲིད་བཙོན་པ་བར་རོ་ལ་བསྡུར་ཡ་ཆོག་གི་མ་རེད། བསྡུར་ཆོག་བསྡུར་ཡ་གི་དངོས་གནས་ཐོབ་ཐང་ཡོད་བ་མ་རེད་བ། ད་དེ་བསྡུར་ཆོག་གི་ཡོད་མ་རེད། ང་གཉིས་མྱིང་དེ་ཁྱོད་རྩེད་མོ་རྩེ་བྱེད་མ་རེད་བ། ད་མི་དངོས་གནས་ང་ཚོ་ཅིག་ལྷད་མེད་ཁྱོད་དེ་ཚོ་བལྟས་པ་ཡིན་ན། ད་ཏན་ཏན་ཅིག་ང་གཉིས་རྒྱབ་སྐྱོར་བྱེད་དགོས་ཡོད་འདྲ་བོ། དྲང་བདེན་བྱེད་དགོས་ཡོད་འདྲ་བོ། དེ་འདྲའི་གི་ད་ཅིག་ཚོར་བ་ཅིག་ཏན་ཏན་ཡོང་གི་རེད། ཡིན་ན་ཡང་དེ་རྩ་བ་ནས་མ་རེད་ད། འོ་ཡ་ད་ང་ཚོ་གི་ཅིག་ཁོ་ཚོ་ཁོ་ག་རེ་ཟེར་དགོས་རེད། ད་ཅིག་མདོ་སྨད་ལ་ཅིག་དབྱེ་འབྱེད་འདྲ་བོ་བྱེད་དགོས་ཡོད་པ། ང་ཚོ་ཅིག་འདྲ་མཉམ་མིན་པ་འདྲ་བོ། ད་ང་ཚོ་ཅིག་མདོ་སྨད་གི་མི་དབང་ཆ་ཡོད་ནི་ཅིག་མེད་ན་ད་ཅིག་ང་ཚོ་གྱོང་རག་གོ་ཡོད་འདྲ་བོ། དེ་འདྲའི་གི་ཚིག་བེད་སྤྱོད་བཏང་སོང་། དངོས་གནས་དཔེ་དེ་ཚིག་དེ་ཚོ་རྫ་ཆེན་པོ་རེད་ད། འོ་ཡ་ང་ཚོ་ཅིག་བོད་ཆོལ་ཁ་གསུམ་དེ་དངོས་གནས་ད་ལྟ་བར་དུ་རྒྱལ་བ་དུང་ཕྱུར་བདག་པོ་གི་གསུང་ཚུལ་ནས། ལོ་འཁོར་60་ལྷག་གི་རིང་ལ་དངོས་གནས་ཅིག་སྐྱིད་ན་ཉན་སྐྱིད་དང་སྡུག་ན་ཉན་སྐྱིད་བྱས་ནས་ཡོང་རྒྱུ་གི་ལོ་རྒྱུས་གསལ་བོ་ཡོད་རེད། འོ་དེ་འདྲའི་ཅིག་ད་ལྟ་གི་དུས་སྐབས་འདི་ལ་དངོས་གནས་ཀྱི་ད་ང་ཚོ་དངོས་གནས་བོད་དེ་རིག་གནས་གསར་བརྗེ་འདྲ་བོ་གི་གནས་སྟངས་ཅིག་གི་འོག་ལ་ལྷག་ཡོད་ཅེས་བསམ་པ། ད་ལྟ་ཡིན་ན་ཚིག་དེ་ཚོ་བེད་སྤྱོད་བཏང་ན། ད་ཚིག་དེ་གང་འགྲོ་གི་ཡོད་ན། དེ་གི་རིགས་དེ་ང་ཚོ་གི་ཡང་བསམ་བློ་ཅིག་གཏོང་དགོས་ཡ་ཁེལ་གི་ཡོད་རེད། ད་ལྷག་པར་དུ་མགོ་ལོག་འཇིགས་མེད་དང་ང་གཉིས་ཀ་རང་གི་གཉིས་ཀྱི་བདག་པོ་རྒྱག་དགོས་རེད་ཟེར། དེ་མིན་ན་ད་དཀའ་ལས་ཁག་པོ་རེད་ཟེར། ད་དངོས་གནས་ཀྱི་ཅིག་བདག་པོ་རྒྱག་ཡོད་མ་རེད་ཟེར། ངས་ཁྱོད་ཚོ་མི་སྤྲད་དེ་གི་བདག་པོ་རྒྱག་ཡོད་མ་རེད། ཁྱོད་ཚོ་མི་སྤྲད་དེ་གི་བདག་པོ་རྒྱག་ཡ་ལས་ད་ལྟ་ནག་པོ་བཟོ་ཡ་གི་གྲ་སྒྲིག་བྱེད་ཀྱི་འདུག་བ། ཁྱོད་ཚོ་སྤྲད་དེ་གི་ད་ལྟ་ང་ཚོ་གི་མིང་དེ་ཁྱེར་ནས་ཆོལ་ཁ་དཀྲུག་གི་འདུག་བ། དེ་ཆོལ་ཁ་དཀྲུག་བྱེད་དགོས་གི་གཞི་རེད་ད། འོ་ཡ་དེ་ཚོ་ལ་ང་ཚོ་བསམ་བློ་གཏོང་དགོས་རེད། དེ་ལ་ངས་དངོས་གནས་ང་འདྲ་བོ་ཡིན་ན་དེ་ལ་ རྒྱ་མི་གི་འཇམ་པོ་སྟོབས་ཤུགས། རྒྱ་གུང་ཁྲན་ཏང་གི་འཇམ་པོ་སྟོབས་ཤུགས་ཀྱི་བྱེད་སྟངས་རྐྱང་རྐྱང་བེད་སྤྱོད་བཏང་འདུག་ད། ཨོ་ཡ། དེ་ང་ཚོ་གི་ངེས་པར་དུ་དོ་སྣང་བྱེད་དགོས་རེད། ང་ཚོ་ཚང་མ་མི་རེད་བ། འུ་གཉིས་ཀྱི་ཅིག་བོད་སྤྱི་བའི་གི་མི་གཅིག་བྱེད་དགོས་ཡ་དེ་ཚང་མ་གལ་ཆེན་པོ་རེད། རྒྱབ་སྐྱོར་སུ་ལ་བྱེད་མི་བྱེད་དེ་སོ་སོ་གི་རང་རེད། ཨོ་ཡ། དེ་མ་གཏོགས་ཅིག་ཁ་གི་ཅིག་འདྲ་མི་འདྲ་བྱས་ནས་ཅིག་འགན་མེད་པ་བྱས་ནས། ད་མི་རིགས་ལ་ལ་རྒྱ་ཟིག་འདུག་ཡ། བོད་མི་རིགས་ཀྱི་ལས་དབང་ཟིག་བསམ་གིན་འདུག་ཡ། དེ་ང་ཚོ་བསམ་བློ་གཏང་དགོས་རེད། དེ་བསམ་གོ་ཡོད་ན་དངོས་གནས་ཀྱི་ད་ཆབ་སྲིད་བཙོན་པ་ཚོ་ཉུང་ཉུང་ཟིག་མ་ཟིག་ཡོད་མ་རེད། ཕྱི་ལོགས་ལ་ཞེ་དྲག་ཟིག་ཡོང་ཡོད་མ་རེད། སླེབས་ཐུབ་ཡོད་མ་རེད། དེ་ཚོ་གི་མྱིང་ཤེས་གི་མི་འདུག་བ། དེ་ཚོ་ལ་དངོས་གནས་གུས་བཀུར་མི་འདུག་བ། ཨོ་ཡ། དེ་ཚོ་ལ་དེ་ཚོ་བཟང་ན་ངན་ན། དངོས་གནས་མི་རིགས་འདི་ལ་དཀའ་ལས་ཅིག་ཡོང་རྒྱུ་རེད། ཁྱོད་འདྲ་བོ་ཅིག་གིས་ཅིག་འདྲ་མི་འདྲ་བྱས་ནས་ཅིག་ཁ་གི་ནང་བེད་སྤྱོད་བཏང་ཡ་ཟིག་ལ་ཅིག་ཆོ་ག་འཁྲུག་ཆེ་ཟིག་ཅིག་ཆོག་གི་ཡོད་མ་རེད་བ། དྲང་པོ་བཤད་ན་དེ་གཅིག་པུའི་ཐོག་ནས་མི་རིགས་ལ་ལ་རྒྱ་ཡོད་ནི་མི་ཟིག་རེད་འདུག་མི་འདུག་བོད་མི་རིགས་ལ་འགན་འཁུར་ནི་ཟིག་རེད་མི་འདུག་ད་དེ་ང་ཚོ་ཡང་བསམ་བློ་གཏོང་དགོས་རེད། སྐད་ཆ་དེ་ཚོ་བཤད་ན་ད་གང་འགྲོ་གི་འདུག་ང་ཚོ་གི་ཆོལ་ཁ་འདི་ལ་འདི་ཆོལ་ཁ་གི་མིང་ལ་ཏན་ཏན་གི་ད་ཁོ་གནོད་ཅིག་བྱ་དགོས་ཡོད་རེད། དྲང་པོ་བཤད་ན་མ་འོངས་པ་ན་དངོས་གནས་ཅིག་དབྱར་རྩྭ་དགུན་འབུ་གི་བཤད་གི་རེད་ཟེར་གི་མ་རེད། ཨ་མདོ་དེ་ཚོ་བཤད་གི་འདུག་ཟེར། ད་ཚིག་དེ་དེ་ཁོ་ཆོལ་ཁ་གང་ན་བེད་སྤྱོད་གཏོང་གི་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་དེ་ཚོ་ཡི་བསམ་བློ་གཅིག་གཏོང་དགོས་ཡ་གི་གནད་དོན་གཅིག་རེད། ད་དེ་ནས་བསྟན་འཛིན་ཆོས་རྒྱལ་ཟེར་མཁན་དེ་རེད། བསྟན་འཛིན་ཆོས་རྒྱལ་ཟེར་མཁན་དེ་གི་ཐོག་མ། ཨོ་ཁོ་ཡིག་ཐོག་ནས་ད་ཅིག་ཁྱབ་བསྒྲགས་ཅིག་བཟོས་ཤག་དེ་ལ་ག་གེ་བཤད་མེད་ཟེར། ད་ཁོ་རང་གིས་ཅིག་བརྙན་ཅིག་བཟོས་ནས་ཡོང་དུས་ཙམ་པ་ད་ཁོ་བསམ་པ་སྐྱིད་པོ་ཁྱོན་ནས་བྱུང་མ་སོང་ཟེར། ད་ཁོ་རྦད་དེ་ངོས་ལེན་རྩ་བ་ནས་མེད་ཟེར། དེ་ཁྱོད་ངོས་ལེན་བྱེད་ཆོག་གི་མ་རེད། ཁྱོད་སྐྱིད་པོ་བྱེད་དགོས་གི་མ་རེད། ཁྱོད་རང་སྐྱིད་པོ་མ་འོང་ན་དེ་ཁྱོད་རང་གི་རང་དབང་རེད། ང་ལ་དེ་སྒང་ལ་བཤད་ཡ་ག་གེ་མེད། ད་ཡིན་ན་ཡང་ངས་མ་བརྗོད་རང་དབང་ལ་ཁྱོད་བཙན་འཕྲོག་བྱས་ནས་ཉེས་འཛུགས་བྱེད་ཡ་གི་ད་སྤོབས་པ་དེ་ཁྱོད་ལས་ཚར་རེད། ཡིན་ནའང་དེ་ཁྱོད་འགན་འཁུར་དགོས་ཡ་སྙིང་སྟོབས་དེ་ཁྱོད་དགོས་གི་རེད་ཟེར་ཁྱོད་དེ་བཤད་ཡ་ཡིན། ད་ཁོ་རང་ཚོ་ལ་ཅིག་དོན་དག་གཅིག་གི་ཐོག་ནས་སྐད་གྲགས་འདྲ་མོ་ཆགས་ཡོད་རེད་ཟེར། ད་མི་གི་མཐོང་འདྲ་བོ་ཅིག་སྤྲད་ཡོད་རེད་ཟེར། ད་དེ་ནས་ད་སྐད་ཆ་མ་བཤད་ལ་ཁ་རོག་བསྡད་ཆགས་ན་སོ་སོ་ཚ་ནས་ད་ཡག་པོ་ཡོད་རེད་ཟེར། ཁོ་སྐད་ཆ་དེ་བཤད་ཡོད་རེད། མཐོང་སྤྲད་ན་ང་མཐོང་སྤྲད་མཁན་ཟིག་གིས་སྤྲད་ཡོད་རེད་ད། ཁྱོད་ཚོ་གི་ད་ལྟ་གི་མི་རེ་ཟུང་དེ་ཚོ་གི་མཐོང་གཅིག་རྩ་བ་ནས་སྤྲད་ཡོད་མ་རེད་ལ། ང་ཚོ་ལ་ད་ལྟ་དོ་སྣང་ཡང་སྤུ་ཉག་ཙམ་ཟིག་བྱས་ཡོད་མ་རེད། ད་རྒྱབ་སྐྱོར་སྤུ་ཉག་ཙམ་ཟིག་བྱས་ཡོད་མ་རེད། ངས་ཚིག་ཐག་ཆོད་པོ་སྒོ་ནས་བཤད་གི་ཡིན། ཨོ་ཡ། ཐ་ན་ད་འཇིགས་བྲལ་གློག་བརྙན་ཁྱོད་ཚོ་ཉི་མ་གཅིག་གི་ད་འཇིགས་བྲལ་གློག་བརྙན་གི་ཆེད་དུ་ལས་འགུལ་གཅིག་ག་སྤེལ་ཡོད་མ་རེད། དེ་ང་ཚོ་ས་ཐག་ཆོད་ཞིག་དགོས་ཡོད། ད་མི་དེ་ཚོ་རེད་རེད་དེ་བཤད་དགོས་ཡོད། ད་ཚང་མ་ཡང་གོ་བ་མ་ནོར་རོགས་བྱེད་ཟེར། ད་ད་ལྟ་ང་ཚོ་སྤྱི་ཚོགས་འདི་ལ་སྐད་ཆ་བཤད་ན་དེ་ཚོ་ཞེད་སྣང་འདྲ་བོ་འདུག་ཨོ་ཡ། ད་ཉེས་འཛུགས་འདྲ་མི་འདྲ་ཅིག་ཡོང་གི་འདུག་ཨོ་དེ་བཤད་དགོས་ཡོད། ང་དོན་གྲུབ་དབང་ཆེན་ཁ་རོག་བསྡད་ཀྱི་ཡོང་པ་མིན་ད། ད་ལྟ་བར་དུ་ཁ་རོག་མ་བསྡད། རྒྱ་མི་གི་མེ་མདའ་འོག་ནས་ཁ་རོག་མ་བསྡད་སྐད་ཆ་བཤད་པ་ཡིན། རྒྱ་མི་གི་མེ་མདའ་འོག་ནས་ཐེ་ཚོད་བྱས་ནས་ཡོང་པ་ཡིན། ད་ག་ནང་བཞིན་ཨ་རི་ལུང་པ་ངོས་ནས་སོ་སོའི་ཚེ་སྲོག་གཏན་མ་བཞག་ནས། ཨ་རི་ལུང་པ་ཡོང་ནས་ངས་ཅིག་སྐྱིད་པོ་བྱས་ནས་བསྡད། ཁ་རོག་བསྡད་ཟེར་དེ་ང་རྩ་བ་ནས་ང་དུས་སུ་ཡོང་རྒྱུ་མིན་ད། ཨོ་ཡ། བོད་གཞིས་ལུས་མི་མང་གི་ཅིག་བདེ་སྡུག་དང་དངོས་གནས་ལྷག་པར་དུ་ཅིག་ཆབ་སྲིད་བཙོན་པ་གི་དཀའ་ངལ། ཨོ་ཡ། དེ་ཚོའི་སྐོར་དེ་ངས་ད་ལྟ་ཡིན་ན་མུ་མཐུད་དུ་བཤད་ལས་འགྲོ་གི་ཡོད། མ་འོངས་པ་ཡིན་ན་ཅིག་མུ་མཐུད་དུ་ཤུགས་རྒྱག་ཡ་ཡིན་མ་གཏོགས། ང་ཁ་རོག་བསྡད་གི་རྩ་བ་ནས་ཡོང་ཡོད་མ་རེད། དེ་ཁྱོད་ཤེས་གི་ཤི། ཁ་རོག་སྡོད་ཟེར་ཡ་དེ་གི་ཁྱོད་སྐད་ཆ་གི་ཚིག་དེ་ཁྱོད་ཐོབ་ཐང་ཁོ་རང་ཡོད་མ་རེད་ད། ཨོ་དེ་གཅིག་རེད། དེ་ནས་ཁོ་རང་གིས་ད་ཅིག་སྐད་ཆ་སློབ་སྦྱོང་ཡོད་ས་མ་རེད་ཟེར། ཆབ་སྲིད་ཤེས་གི་མི་འདུག་ཟེར། མགོ་ག་ཚད་ཟིག་ཆེ་དགོས་ནང་ཟེར། ད་ཁོ་གི་སྐད་ཆ་བཤད་སྟངས་ལ་བལྟས་ན་སློབ་སྦྱོང་མེད་པ་དེ་གསལ་བོ་རེད། ཤེས་གི་འདུག་ཟེར། ཁོ་སྐད་ཆ་ཚ་བོ་བཤད་ཐུབ་གི་མི་འདུག་ཟེར། ད་ངས་ཧམ་པ་བཤད་ཤེས་དགོས་ཡོད་མ་རེད། སྐྱག་རྫུན་བཤད་ཤེས་དགོས་ཡོད་མ་རེད། རྫིག་པོ་བཤད་ཤེས་དགོས་ཡོད་མ་རེད། དངོས་གནས་མི་ལ་གཞི་མེད་ཀྱི་སྐྱོན་འཛུགས་བྱེད་ཤེས་དགོས་མེད། དྲང་བདེན་དེ་ངས་དུས་ནམ་ཡང་བཤད། རྒྱ་མིའི་མེ་མདའ་འོག་ནས་བཤད་ཡོད་ཆོག་གི་མི་གཅིག་ཡིན། ད་ལྟ་ཡིན་ན་མུ་མཐུད་དུ་བཤད་ནས་འགྲོ་གི་ཡོད། ད་ཡང་རིག་གནས་སློབ་གྲྭ་འགྲོ་མ་མྱོང་ཟིན་གི་ངས་མ་འཇིགས་བྲལ་གློག་བརྙན་ན་བཤད་ཡོད་པ་རེད། ལོ་13་གི་གོང་ནས། ད་ངས་གློག་བརྙན་བཟོ་དགོས་ཡ་དེ་སྐད་གྲགས་ཆགས་ཡ་གི་ཆེད་དུ་མ་རེད་ཟེར། གློག་བརྙན་དེ་སྐད་གྲགས་ཆགས་ཡ་གི་ཆེད་དུ་མ་རེད་ཟེར། ང་རང་ཡིན་ན་ད་ཞིང་བ་དཀྱུས་མ་ཟིག་ཡིན། སློབ་གྲྭ་ཡང་འགྲོ་མ་མྱོང་། ཡིན་ནའང་དེ་ད་བོད་རྒྱ་ཆེ་མི་མང་གི་སེམས་ནང་གི་དཀའ་སྡུག་དེ་བཤད་ས་མེད་པ་ཅིག་རྒྱལ་སྤྱི་མི་མང་ལའང་འབོད་སྐུལ་ཞུ་གི་ཡོད་ཟེར་སྐད་ཆ་དེ་བཤད་ཡོད། ད་འཇིགས་བྲལ་གློག་བརྙན་དེ་ཆུང་ཐོག་ནས་ཁྱོད་མཐོང་ཡོད་ཀྱི་མ་རེད། ད་ཁོ་ཚོ་འདི་ནང་ལ་ཚིག་སྐད་དེ་འདྲས་ད་འདྲ་མི་འདྲ་བེད་སྤྱོད་བཏང་ཤག་ད་ཡིན་ན་ངས་འདི་ནང་ལ་ཅིག་རེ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 ་དེ་ཚོ་ད་ཤེས་ཀྱི་མི་འདུག་ངས་ཐེངས་མ་ཁ་ཤས་ཅིག་ལ་ཉན་པ་ཡིན། ཡིན་ན་ཡང་ལན་སང་ལན་སང་འདི་ནང་ལ་ཅིག་སེམས་ན་དྲན་ནི་དེ་འདྲས་མི་འདུག་ད་ངས་གནད་འགག་ཡོད་པ་དེ་ཚོ་ཚང་མ་བཤད་ཡ་ཡིན། ད་ཁོ་རང་གིས་ཅིག་བརྙན་དེ་བཟོས་པ་རེད་མ་གཏོགས་ད་སྤེན་པ་ཚེ་རིང་ལ་ག་གེ་འོ་ཕ་ཡ་ལ་ག་གེ་གནོད་བྱ་གི་མ་རེད་ཟེར་དེ་བཤད་པ་རེད། དེ་ད་ག་རང་རེད། ངས་སྤེན་པ་ཚེ་རིང་ལ་གནོད་བྱ་གི་ཆེད་དུ་ངས་རྩ་བ་ནས་བཤད་མེད། ངས་བོད་མི་རིགས་འདི་ཁོ་ན་གི་ཆེད་དུ་བཤད་ཡོད། ཁྱོད་རང་ཚོ་གི་ཐང་སེ་ཅིག་ཀུན་སློང་ངན་པ་ནག་སེམས་བཅངས་ནས་ངས་དུས་ནམ་ཡང་སྐད་ཆ་དེ་བཤད་གོ་མེད། དེ་ནས་མདོ་སྨད་གི་ཅིག་ཁོངས་ཐོག་ནས་ཁོ་ཅིག་སོ་སོ་ཅིག་ཁེར་རྐྱང་བུད་བཏང་ནོ་འདྲ་མོ། ད་ཁོ་རང་ཡིན་ན་ཅིག་ ཁོ་རང་ལ་ཅིག་མི་ཅིག་ཆེན་པོ་དེ་ཟུག་གི་ཅིག་ད་བསླུ་བྲིད་འདྲ་བོ་ཞིག་གཏོང་ནི་འདྲ་བོ་སྐད་ཆ་དེ་བཤད་ཤག་ད་མདོ་སྨད་ཀྱི་ཁོངས་ནས་ཁྱོད་འདྲ་བོ་ཅིག་གིས་ང་ཕུད་ཡག་གི་ཐོབ་ཐང་ཨེ་ཡོད་ལ། ཁྱོད་ཕུད་ཡག་གི་བློ་ཁོག་ཨེ་ཡོད་ལ། ང་དོན་གྲུབ་དབང་ཆེན་མདོ་སྨད་ཁྲིད་ནས་མ་ཐར་པ་ཅིག་ཡིན་ད། ངས་མདོ་སྨད་མི་མང་ལ་ཕན་ཐོགས་ཡོད་མ་གཏོགས་ངས་མདོ་སྨད་མི་མང་ལ་གནོད་བྱ་མེད་ད། ང་མདོ་སྨད་མི་མང་གི་གཟི་བརྗིད་ཅིག་ཡིན་སེམས་གོ་མ་གཏོགས་ང་མདོ་སྨད་མི་མང་ལ་ངས་ད་ལྟ་བར་དུ་ཞེ་འགྲས་ཞུ་མ་མྱོང་། མདོ་སྨད་ཀྱི་ཆོལ་ཁ་གི་མཚན་དེ་ངས་ཁ་ནང་ལ་འཁྱེར་མ་མྱོང་ད། འོ་ཡ། ཁྱོད་རང་ཚོ་ནང་བཞིན་བྱས་ནས་དེ་བེད་སྤྱོད་གཏོང་གི་མེད་ད་ངས། ད་ང་92ནས་བཟུང་སྟེ་རྒྱ་གར་ལ་ཐེངས་མ་དགུ་ཟིག་ཡོང་བ་ཡིན་ད། ཁྱོད་རང་ཚོ་གཉིད་ཁུག་ནས་བསྡད་ཅིག་ང་སད་ནས་འགྲོ་གི་ཡོད་རེད། ལྷག་པར་དུ་ཁྱོད་རང་གི་སྐད་ཆ་དེ་ཚོ་ཅིག་ཧྲིལ་བོ་ཅིག་བཤད་ཡོད་སེམས་གོ་ན་ཐང་ད། འདི་ཚོ་ཚང་མ་རྒྱ་གུང་ཁྲན་ཏང་གི་ཚིག་རྐྱང་རྐྱང་རེད་ད། ཨོ་ངས་ཁྱོད་དེ་གི་བཤད་ཡིན། རྒྱ་གུང་ཁྲན་ཏང་གིས་ད་དུ་སུ་བྱེད་གོ་ཡོད་རེད། མི་གི་བསམ་བློ་འཕྲོག་གོ་ཡོད་རེད། ད་མི་གི་ཚེ་སྲོག་འཕྲོག་གོ་ཡོད་རེད། དྲང་པོ་བཤད་ན། ད་ཆབ་སྲིད་བཙོན་པ་དེ་ཚོ་ཡ་ད་ཉེས་རྡུང་ཚད་མེད་པ་བཏང་། ཨོ་ད་ཁྱོད་གཏོང་དགོས་ཡ་རྒྱུ་མཚན་ད་ག་རང་རེད། ད་རྒྱལ་ལྗོངས་ལོག་ཡ། ཕྱི་ལོགས་གི་མི་གཅིག་གིས་ད་དེ་ལ་ད་ཉེས་འཛུགས་འགའ་ཡ། ཁྱོད་རང་ཕྱི་ལོགས་ལ་མི་ལ་འབྲེལ་བ་ཡོད་ཆོག་གི། ད་དེ་ཁས་ལེན་གྱི་གོ་ཡོད་རེད། དེ་ཁས་བླངས། དེ་གི་ཆེད་དུ་ད་གདོང་ནས་ད་དམར་གསོད་བཏང་ཆོག་ཆོག་ཡོད་རེད། དབང་པོ་སྐྱོན་ཅན་བཅོ་ཆོག་ཆོག་ཡོད་རེད། རྒྱལ་སྤྱི་སྲིད་བློན་ཁང་ལ་ད་ག་རང་བཞིན་ཡོང་དགོས་རེད། ད་རྒྱལ་སྤྱི་ནང་ནས་ཅིག་དྲི་བ་ལ་དེ་དྲིས་ན་རྒྱ་མི་གུང་ཁྲན་ཏང་གིས་ད་ག་ནང་བཞིན་གྱི་ད་བོད་ཀྱི་ནང་ལ་ད་བདེ་སྐྱིད་ཀྱི་འཚོ་བ་རོལ་གི་ཡོད་རེད། ད་ཁ་བྲལ་རིང་ལུགས་པ་དེ་ཚོ་གི་མི་རེ་ཟུང་ཅིག་ལ་ངན་སྐུལ་བྱས་ནས་འདུག་སེ་སང་ལོང་གི་ཡོད་རེད། ད་ག་ནང་བཞིན་གྱི་རྒྱལ་སྤྱི་སྒང་ན་དེ་སྐད་བཤད་ཡོད་རེད། ད་ཉིན་མོ་ཡིན་ན་ད་ག་ནང་བཞིན་ད་འདྲ་མིན་སྣ་ཚོགས་འདོགས་གི་ཡོད་རེད་བ། ཨོ་དེ་གཅིག་རེད། དེ་ནས་ད་ཅིག་ང་ཚོ་ཆབ་སྲིད་བཙོན་པ་དེ་ཚོ་ཡིན་ན་ཡང་ད་ག་ནང་བཞིན་ད་ཆབ་སྲིད་བཙོན་པ་ད་ཡིན་ད་ཡིན། ཆབ་སྲིད་བཙོན་པ་གི་ནང་མི་དེ་ཚོ་ཡིན་ན་ཡང་ད་སྤྱི་ཚོགས་ནང་ནས་ཁེར་རྐྱང་ཕུད་ཡ། ཨོ་ད་དེ་འདྲའི་གི་གནོན་ཤུགས་སྤྲད་ནས་ཁེར་རྐྱང་ཕུད་དགོས་པ་དེ་ཚོ་ཚང་མ་ཅིག་ཁྱོད་སེམས་ནས་ཁྱོད་རྩ་ཟིག་ཤེས་མཁན་ཡིན་འདུག་སེམས་གོ་ན་ཐང་ད་ལ། དེ་ཚོ་ཚང་མ་རྒྱ་གུང་ཁྲན་ཏང་གི་ཚིག་རྐྱང་རྐྱང་རེད། རྒྱ་གུང་ཁྲན་ཏང་གི་བྱེད་སྟངས་རྐྱང་རྐྱང་རེད། རྒྱ་གུང་ཁྲན་ཏང་གི་བྱ་སྤྱོད་རྐྱང་རྐྱང་རེད། ཨོ་ཡ། དེ་ནས་ད་འཐབ་ཕྱོགས་གཅིག་གྱུར་ཁང་གིས་ཅིག་བཤད་སོང་། འཐབ་ཕྱོགས་གཅིག་གྱུར་ཁང་ན། ད་སྤྱི་ཚོགས་འཁྲུག་ཟིང་བཏང་ཡ། ད་ནང་བཞིན་ཅིག་གནད་ཡོད་ཀྱི་མི་སྣ་ནག་སེལ་བཏང་ཡ། དེ་མ་གཏོགས་ཁོ་ཚོ་མེ་མདའ་ཁུར་ནས་ང་ཚོ་ལ་བེད་སྤྱོད་གཏོང་ཐུབ་ཀྱི་མ་རེད་ཟེར་གོ། དེ་དངོས་ཡོད་གནས་ཚུལ་ངོ་མ་རེད། དེ་ཤེས་པ་ཡིན་ན་ད་ཁ་བཙུམ་ནས་བསྡད་དགོས་རེད། ད་ག་རེ་བྱས་ནས་སྐད་རྒྱག་གི་ཡོད། དངོས་གནས་ཀྱི་མཐུན་སྒྲིལ་གཏོར་དགོས་ཡོད་ན། སྤྱི་ཚོགས་འཁྲུག་དགོས་ཡོད་ན། དེ་ཤེས་ཀྱི་འདུག་བ། དེ་ཤེས་ཀྱི་ཤེས་ཀྱི་ག་རེ་བྱས་ནས་སྐད་རྒྱག་གི་ཡོད། ད་རྒྱ་ནག་འཐབ་ཕྱོགས་གཅིག་གྱུར་ཁང་གི་མངོན་འདོད་ག་རེ་བྱས་ནས་སྒྲུབ་དགོས་ཡོད་ད། འོ་ཡ། ད་དེ་ནང་ལ་ཁོ་གི་ཚིག་ད་མ་འོས་པ་དེ་འདྲའི་མང་པོ་བེད་སྤྱོད་བཏང་ཡོད་པ་རེད། ད་ཁོ་གི་ཅིག་ག་རེ་ཟེར་དགོས་རེད། ད་ཁོ་དང་འདྲ་བའི་ད་ཅིག་མདོ་སྨད་པ་ད་མང་པོ་ཅིག་ལ་ཕོག་ཐུག་བཏང་ཡོད་པ་རེད། འདྲ་བོ་དེ་འདྲའི་ཚིག་བེད་སྤྱོད་བཏང་ཡོད་པ་རེད། ད་ག་ནང་བཞིན་ཁྱོད་རང་གིས་ད་ཅིག་ཡང་མིན་ན་ད་ཅིག་བྱེད་རྒྱུ་ཟིག་ཨ་ཁ་ཁ་ནས་ཅིག་སྤེལ་དགོས་རེད་ཟེར། དེ་སྤེལ་མ་ཐུབ་ན་ད་ཁ་རོག་བསྡད་དགོས་རེད་ཟེར། ད་སྐད་ཆ་ཚད་ལྡན་མིན་ན། ད་ཅིག་མི་མང་པོ་ལ་ཕོག་ཐུག་འགྲོ་གི་རེད་འདྲ་བོ་དེ་འདྲའི་གི་ཚིག་བེད་སྤྱོད་བཏང་ཡོད་རེད། ད་དེ་ཚོ་ཚང་མ་ངས་མང་པོ་ཅིག་བཤད་ནས་ད་རང་འདྲ་བོ་དྲག་འགྲོ་གི་འདུག་ཡིན་ནའང་དེ་ཚོ་གི་ཚིག་བེད་སྤྱོད་བཏང་སྟངས་དེ་ཚོ་ཚང་མ་ལ་ཡང་ང་ཚོ་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི་ཡོད། དངོས་གནས་གི་ཚིག་དེ་ཚོ་ཅིག་ག་རེ་ཟེར་དགོས་རེད། སྣང་མེད་བཞག་ཡ་དེ་འདྲ་མ་རེད། དེ་ནས་ཁོ་གིས་ག་རེ་ལབ་ཡོད་རེད་ཟེར་ན། ད་འབྲོང་ཆུང་དངོས་གྲུབ་ཀྱི་རྒྱབ་སྐྱོར་བྱེད་མཁན་དེ་ཚོ་གི་གྲས་ནས་རྒྱལ་བ་རིན་པོ་ཆེ་ལ་མི་དགའ་མཁན་མང་པོ་ཡོད་རེད་ཟེར། རྒྱལ་བ་རིན་པོ་ཆེ་ལ་གནོད་སྐྱེལ་ཟེར་ནས་བསྡད་ཡོད་རེད་ཟེར། ནུས་པ་གི་འདང་གི་ཡོད་མ་རེད་ཟེར། ཚིག་དེ་བེད་སྤྱོད་བཏང་ཡོད་རེད་ད། དེ་བཤད་ཡོད་རེད་ད། ད་དེ་དཔེ་དེ་གནས་ཚུལ་ཆེན་པོ་རེད་ད། དེ་ད་ག་སེ་བཞག་ཡ་ཅིག་རྩ་བ་ནས་མ་རེད་ད། འོ་ཡ། རྒྱལ་བ་རིན་པོ་ཆེ་ལ་གནོད་སྐྱེལ་ཟེར་མཁན་དེ་འདྲའི་གི་མི་ཡོད་ན་ད་ཁྱོད་རང་གི་མིང་དེ་ཚོ་གཏོང་དགོས་རེད། ད་ཁྱོད་ཁ་བཙུམ་ནས་བསྡད་ཉན་གི་མ་རེད་ད། ཁྱོད་ག་རེ་ཟེར་དགོས་རེད། དེ་ད་ང་ཚོ་ལ་ཅིག་ཡོད་པ་དེ་ད་རྒྱལ་བ་རིན་པོ་ཆེ་རེད་བ། རྒྱལ་བ་རིན་པོ་ཆེ་གི་ཆེད་དུ་ད་ང་ཚོ་དངོས་གནས་ཀྱི་ཅིག་བཙོན་ཁང་ནང་ནས་ཚེ་སྲོག་གཏོང་དགོས་རེད། རྒྱལ་བ་རིན་པོ་ཆེ་གི་ཅིག་འདི་ག་རེ་ཟེར་དགོས་རེད། མཚན་གནས་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་དངོས་གནས་ཀྱི་ད་རྒྱལ་བ་རིན་པོ་ཆེ་རྒྱ་ནག་གུང་ཁྲན་ཏང་གིས་དོན་ན་ཡང་མཚན་སྨད་ཞུ་གིན་འཇུག་དགོས་རེད། དོན་ན་ཡང་ཉེས་འཛུགས་བྱེད་དགོས་ཡོད་རེད། དེ་ཚོ་བཙོན་པ་རེ་རེ་ལ་ཟླ་བ་རེ་རེ་ལ་ད་དེ་འདྲའི་གི་བསམ་བློ་ཡར་ཞུ་གི་ཡི་གེ་འབྲི་དགོས་ཡོད་ཟེར། དེ་འདྲའི་གི་ད་ལས་འགུལ་ཅིག་ཡོད་རེད། དེ་ཚོ་གི་སྒང་ལ་ད་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་ཡ་དེ་གཙོ་བོ་བཞག་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་ང་ཚོ་གི་ཁ་རོག་བཞག་ཡ་དང་སྣང་མེད་བཏང་ཡ་རྩ་བ་ནས་ཡོད་མ་རེད། ད་དེ་ཁྱོད་སྐད་ཆ་འདི་བཤད་ཡོད་རེད། ཁྱོད་རང་ལ་ད་དེ་གདོང་ལེན་བྱེད་གི་ཅིག་སྤོབས་པ་མེད་ན་ང་ལ་དེ་གདོང་ལེན་བྱེད་ཐུབ་པའི་སྙིང་སྟོབས་ཡོད་ད། འོ་ཡ། དེ་ངས་ཚེ་སྲོག་ཤོར་དགོས་ན་ག་རེ་བྱེད་དགོས་ན་ངས་དེ་ལ་གདོང་ལེན་བྱེད་ཀྱི་ཡིན་ད། འོ་ཡ། དེ་ཁྱོད་ད་ག་སེ་མ་ཞོག་འོ་ཡ། དེ་ཉེན་ཁ་ཆེན་པོ་རེད། དེ་ང་ཚོ་དངོས་གནས་ཀྱི་སྤྱི་བའི་གི་ད་འགན་འཁུར་དགོས་ཡ་ཅིག་རེད་མ་གཏོགས་ད་ག་སེ་ཅིག་སྐད་འཕྲིན་ཅིག་གི་ནང་བཤད་ནས་ཁ་རོག་བསྡད་ཡ་མ་རེད་ད། འོ་ཡ། དེ་ངས་ཁྱོད་མུ་མཐུད་དུ་རྗེས་འདེད་བྱེད་ཡ་ཡིན། འོ་དེ་གཅིག་ཡིན། དེ་ནས་ད་དེ་ཡན་ཆད་ཀྱི་ད་ཁོ་འདྲ་མི་འདྲ་དེ་འདྲའི་བེད་སྤྱོད་བཏང་ཡོད་རེད། ད་དེ་ཚོ་ཚང་མ་ངས་ད་སྤྱིར་བཏང་གི་འབྲེལ་བ་ཡོད་རྒྱུ་ཟིག་མ་རེད། ད་བཞག་བཞག་ན་ཡག་པོ་འདུག་ད་དེ་ཚོ་ངས་མང་པོ་ཅིག་འགྲེལ་བཤད་བྱེད་ཡ་མིན། སྤྱིར་བཏང་གི་དེ་ཚོ་སྐད་ཆ་དེ་ཚོ་ཚང་མ་ང་ཚོ་ཅིག་མདོ་སྨད་གླིང་ནང་ན་ཡོད་ནི་དེ་ཚོ་གིས་ཅིག་ཞིབ་ཚགས་པོ་བྱས་ནས་ཉན་ནས། དེ་ཚོ་གིས་ང་ཚོ་གི་ཅིག་བོད་མི་རིགས་ཀྱི་སྤྱི་ལ་ཕན་གྱི་འདུག་གནོད་ཀྱི་འདུག་ལྷག་པར་དུ་ཅིག་ང་ཚོ་ད་མདོ་སྨད་ཀྱི་ ཆོལ་ཁ་ལ་གནོད་གི་འདུག་ཕན་གི་འདུག་དེ་ཚོའི་བསམ་བློ་གཏོང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། སོ་སོ་ང་ཚོ་ཚང་མ་མི་རེད་བ། ང་ཚོ་ཚང་མ་དངོས་གནས་བོད་གངས་ཅན་པ་ཟིག་རེད་བ། འོ་དེ་ཚང་མ་བསམ་བློ་གཏོང་དགོས། ད་ལྷག་པར་དུ་མི་འདི་ཚོ་སྤྲད་འདི་གི་ད་ད་ལྟ་བར་དུ་བོད་མི་རིགས་ལ་ཕན་པའི་ལས་ཀ་སྣ་གཅིག་སྒྲུབ་ཆོག་ཆོག་གཏོང་ཡ་ཡོད་མ་རེད། དངོས་གནས་ཀྱི་ད་བོད་འདི་འཛམ་གླིང་གི་ད་2008་ཀྱི་རྗེས་ལ་ད་འཛམ་གླིང་གི་བཙོན་ཁང་ཆེ་ཤོས་སུ་གྱུར་ཡོད་རེད། དངོས་གནས་ཀྱི་ཅིག་ད་ཡུ་གུར་བ་དེ་ཚོ་ཡིན་ན་ག་ཚད་ཀྱི་དཀའ་ལས་རྒྱག་གི་འདུག་དེ་ཚོ་གི་ད་ཁོ་ཚོ་ཡུ་གུར་བ་ཟེར་ན་ད་རྩའི་ཆ་ནས་ང་ཚོ་དེ་ན་མི་གྲངས་མང་པོ་རེད། ཡིན་ནའང་དེ་ཚོ་གི་ད་བོད་ནང་གི་ཁོ་ཚོ་གི་ནང་གི་གནས་ཚུལ་དེ་ཚོ་ཚང་མ་རྒྱལ་སྤྱི་གསར་ལམ་ཁག་ལ་མང་པོ་མཐོང་ཡོང་གི་འདུག་ང་ཚོ་ཡིན་ན་ད་ག་ནང་བཞིན་བྱས་ན་བྱེད་ཐུབ་ཀྱི་རེད་ད། འོ་ཡ། ཚང་མ་གི་འགན་གཅིག་ཁུར་ན། འོ་ཡ། ད་ཐ་ན་མི་དེ་ཚོ་སྤྲད་དེ་གི་དངོས་གནས་ཀྱི་ང་ཚོ་མི་རིགས་འདི་གི་ཆེད་དུ་རྒྱ་གུང་ཁྲན་ཏང་ལ་ཁ་རྡུང་གཅིག་གི་གཏོང་ཐུབ་ཡོད་མ་རེད། བརྙན་དེ་འདྲའི་མཐོང་ཡ་འདུག་ཡ། དངོས་གནས་སྐར་མ་3་མ་བྱས་བཏང་རྒྱུ་སྐར་མ་1་ཅན་གོ་རྒྱ་གུང་ཁྲན་ཏང་ལ་དངོས་གནས་ཀྱི་བོད་ནང་གི་གནས་སྟངས་དེ་ཚོ་ཅིག་བཤད་མྱོང་ཡོད་པས། ད་བོད་དེ་དེང་སང་དངོས་གནས་འཛམ་གླིང་གི་བཙོན་ཁང་ཆེ་ཤོས། དངོས་གནས་འགྲོ་འདུག་སྤྱོད་གསུམ་གྱི་རང་དབང་མེད་པ། རིག་གནས་གསར་བརྗེ་ཅིག་ཡང་བསྐྱར་སླེབས་ཡོད་རེད། དངོས་གནས་ཀྱི་ཅིག་བོད་མི་རིགས་ཀྱི་ཡོད་ཚད་དེ་ད་རྩ་གཏོར་གཏོར་འཇུག་དགོས་ཡོད་རེད། ད་བོད་ལུང་པ་དེ་རྒྱ་ལུང་པ་བསྒྱུར་དགོས་ཡོད། བོད་མི་རིགས་དེ་རྒྱ་མི་རིགས་བསྒྱུར་དགོས་ཡོད་རེད། མི་རིགས་ཀྱི་སྐད་ཡིག་རྩ་མེད་གཏོང་དགོས་ཡོད་རེད། ལྷག་པར་དུ་ང་ཚོ་ཅིག་ཞིང་འབྲོག་མང་ཚོགས་ཀྱི་འཚོ་བའི་གི་རྟེན་གཞི་དེ་མེད་པ་བཟོ་དགོས་ཡོད་རེད། དེ་ཚོ་གི་སྐོར་ནས་དངོས་གནས་རྩོམ་བྲིས་མྱོང་ཡོད་པས། དེ་ཚོ་གི་སྐོར་ནས་སྐད་ཆ་བཤད་མྱོང་ཡོད་པས། དངོས་གནས་ཀྱི་འཛམ་གླིང་འགྲོ་བ་མིའི་གི་ལོ་རྒྱུས་ནང་ནས་བྱུང་མ་མྱོང་ནས་དངོས་གནས་ཀྱི་ཅིག་མི་150་ལྷག་གི་འདུག་སེ་རང་ལུས་མེར་སྲེག་བཏང་ཡོད་རེད། ང་ཚོ་ཤེས་པ་དག་རང་རེད། ད་ལྟ་ང་ཚོ་མ་ཤེས་ནི་མང་པོ་ཡོད་རེད་བ། དེ་ཚོ་གི་ཆེད་དུ་ཅིག་བྱེད་མྱོང་ཡོད་པས། དངོས་གནས་དེ་ཚོ་ཆེད་དུ་བྱས་ནས་སོ་སོ་དངོས་གནས་ཅིག་མི་རིགས་འདི་གི་དོན་དག་ལ་དཀའ་ལས་བརྒྱབ་པའི་ཅིག་མི་གཅིག་ཡིན་ན་ད་ས་ཆ་ག་བ་སོང་ན་སྐད་ཆ་གཅིག་བཤད་ན་སོ་སོ་ལ་ད་མི་གི་གདེང་འཇོག་ཅིག་གི་སོ་སོ་ལ་ཐོབ་ཐང་དེ་ཡོད་རེད། ད་གུས་རྟགས་དེ་འདྲའི་སྒང་ལ་འགྲོ་ཐུབ་ཀྱི་རེད། ད་ད་ག་སེ་ས་སྟོང་ནས་འུར་སྟོང་བྱས་ནས་ཁ་ཟུམ་པོ་བྱས་ནས་ལུས་ཤུགས་བྱས་ན་ད་ཕན་ཅིག་ཐོགས་ཀྱི་མ་རེད་བ། གནོད་སྐྱེལ་གི་ཡོད་རེད་བ། འོ་དེ་ང་ཚོ་ཤེས་དགོས་ཀྱི་རེད། དངོས་གནས་ཀྱི་རང་ལུས་མེར་སྲེག་བཏང་མཁན་མི་དེ་ཚོ་ལ་དངོས་གནས་ཀྱི་ད་ཅིག་མྱ་ངན་བྱེད་དགོས་ཡོད་པས། དེ་ཚོ་གི་ནང་མི་དེ་ཚོ་ལ་བསམ་བློ་གཏོང་དགོས་ཡོད་པས། མི་དེ་ཚོ་ཚང་མ་ལ་ཕ་མ་ཡོད་རེད་ད། རུས་ཕྲུག་ཡོད་རེད་ད། བཟའ་ཟླ་ཡོད་རེད་ད། དེ་ཚོ་ཚང་མ་གི་མི་རིགས་འདི་གི་ཆེད་དུ་དཀའ་ལས་བྱས་ཡོད་རེད་ད། མི་རིགས་འདི་གི་ཆེད་དུ་སྲོག་ལོངས་སྤྱོད་བློས་གཏོང་བྱས་ཡོད་རེད་ད། འོ་ཡ། ང་ཚོ་ཡིན་ན་ཅིག་ཕྱི་ལོགས་ལ་ཅིག་ཡོང་ནས་ཅིག་སྐྱེད་སྐྱོ་ཅིག་བྱེད་ཡ་རག་ཡ་དེ་ཚོ་ཚང་མ་དངོས་གནས་རྒྱལ་བ་རིན་པོ་ཆེ་གཙོ་བོ་བྱས་ནས་གཞིས་ལུས་མི་མང་དེ་གི་ཚེ་སྲོག་དང་ཅིག་དེ་ཚོ་འགྲོ་སོང་བཏང་ནས་ང་ཚོ་ལ་རག་གི་ཡོད་རེད་ད། རྒྱལ་སྤྱི་དེ་རྒྱལ་སྤྱི་གི་ཅིག་ང་ཚོ་ལ་ཅིག་མཐོང་ཅིག་སྤྲད་གི་ཡོད་པ། གདུང་སེམས་མཉམ་སྐྱེད་བྱེད་གི་ཡོད་པ་དེ་ད་ག་རེད་ད། ང་ཚོ་སོ་སོ་འཇོན་ཆོག་ཅིག་མ་རེད་ད། དེ་ཚོ་ང་ཚོ་བསམ་བློ་གཏོང་དགོས་ཡ་ཅིག་ཁེལ་གི་ཡོད་རེད་ད། འོ་ཡ། དེ་ཚོ་ཚང་མ་ང་ཚོ་མི་རེད་བ། དྲང་པོ་བཤད་ན་ད་ལྟ་ཡིན་ན་ལྷག་པར་དུ་ང་ཚོ་མཐུན་སྒྲིལ་ཟེར་དེ་གལ་ཆེན་པོ་རེད་བ། ཅིག་རྒྱ་གཅིག་པོ་རྒྱ་ནག་གཅིག་པོ་ལ་གདོང་ལེན་བྱེད་ཡ་མ་རེད་ད། རྒྱ་གུང་ཁྲན་ཏང་གཅིག་པོ། རྒྱ་གུང་ཁྲན་ཏང་གི་འཇོན་པོ་སྟོབས་ཤུགས་དེ་གི་ད་གཞན་དག་མི་རིགས་དེ་འདྲའི་བེད་སྤྱོད་གཏོང་གི་འདུག་བ། དཔལ་འབྱོར་གི་ཚུལ་ནས། ད་ང་ཚོ་ཉེ་ཆར་ན་ང་ཚོ་དེ་དྲ་གི་ན་ཡོང་གི་འདུག་བ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་ཡ། ང་ཚོ་གི་ལོ་རྒྱུས་དེ་ནག་བསུབ་བཟོ་ཡ། ལོག་བཤད་བྱེད་ཡ། དེ་འདྲའི་གི་བརྙན་ད་ཡིག་ངག་གི་ཐོག་ནས་ད་བརྙན་ད་དེ་འདྲའི་མང་པོ་ཡོང་གི་འདུག་བ། དེ་ཚོ་གི་སྐད་ལ་ཁྱོད་རང་ཚོ་ཞིག་དབང་ན་འཛུལ་བ་ནང་བཞིན་བྱས་ནས། ཡང་མིན་ན་སྙིགས་ཕྱིར་སོང་ནས་ཐང་ཞིག་ཡང་མིན་ན་རྣ་མཆོག་གཡོང་སོང་ནས་ཐང་ཞིག་ཁར་བ་བསྡད་ཀྱི་འདུག་བ། ཨ་ནི་ཅི་ད་ངོ་རྒོལ་ཅི་ད་འགན་ཁུར་ད། འོ་ཡ། རྒྱལ་བ་རིན་པོ་ཆེ་ལ་ད་ག་ནང་བཞིན་གཞི་མེད་ཀྱི་ཉེས་འཛུགས་བྱས་ནས་གཞི་མེད་ཀྱི་མཚན་སྨད་བྱས་ནས་དེ་འདྲ་མང་པོ་བྱུང་སོང་བ། ཁ་བཙུམ་ནས་བསྡད་ཀྱི་འདུག་བ། ཅི་ད་ནི་ད། བོར་ཤོར་བྱས་ནས་ཆི་ཟིག་གི་ཁ་གི་སྟོང་པ་བྱས་ནས་ཟེར་ནས་ཁ་ཕན་གི་མ་རེད་ད། དྲང་པོ་བཤད་ན། འོ་ཡ། ད་ལྷག་པར་དུ་ང་ཚོ་དངོས་གནས་ཀྱི་ཅིག་རྒྱ་གུང་ཁྲན་ཏང་གི་དམིགས་ཡུལ་ད་ག་རང་རེད། ང་ཚོ་གི་དབུས་བོད་མིའི་སྒྲིག་འཛུགས་དེ་གཏོར་ཡ་དེ་ད་ཁོ་དམིགས་ཡུལ་གཙོ་བོ་གཅིག་རེད། དབུས་བོད་མིའི་སྒྲིག་འཛུགས་དེ་གཏོར་བཏང་ན། ད་དངོས་གནས་ཀྱི་བོད་མི་རིགས་འདི་གི་ཅིག་ཐེ་ཚོ་དེ་རང་བཞིན་གྱི་མེད་པ་ཆགས་ཟེར། རྒྱ་གུང་ཁྲན་ཏང་གིས་དེ་འདྲའི་གི་སྟོང་སེམས་གཅིག་བཅངས་ནས་བསྡད་ཡོད་པ་རེད། དངོས་གནས་རྒྱལ་བ་དོན་གྱི་བདག་པོ་གི་གསུང་བརྩི་དགོས་ཡོད་ན། དངོས་གནས་རྒྱལ་བ་དོན་གྱི་བདག་པོ་དགུང་ལོ་16་ནས་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་ནས་ད་ལྟ་བར་དུ་འདི་གི་དཀའ་ལས་བརྒྱབ་ནས་དབུས་བོད་མིའི་སྒྲིག་འཛུགས་བཙུགས་ཡོད་པ་རེད། ཚགས་ཚུད་པོ་འཛམ་གླིང་གི་མིག་དཔེ་ལྟ་ས། འོ་ད་ག་ནང་བཞིན་ད་ང་ཚོ་ཆོས་དང་རིག་གཞུང་དངོས་གནས་ཀྱི་ཅིག་རྒྱུན་འཛིན་བྱེད་ཡ་གི་ལྟེ་གནས་སློབ་གྲྭ། དགོན་པ་ཁག་འོ་འདི་ཚོ་ཚང་མ་ང་ཚོ་སྲུང་སྐྱོབ་བྱེད་ཡ་གི་འགན་ཁུར་ཡོད་རེད་བ། བོད་གཞིས་བྱེས་གཉིས་ཀྱི་དངོས་གནས་ཀྱི་ཅིག་བློ་གཏོད་ས་དང་དངོས་གནས་ཀྱི་བོད་གཞིས་བྱེས་གཉིས་ཀྱི་རེ་བ་རྒྱག་ས་ཡིད་ཆེས་བྱེད་ས་གི་གཞུང་གཅིག་རེད་བ། འདི་ང་ཚོ་སྲུང་སྐྱོབ་བྱེད་དགོས་རེད་བ། འདི་སྲུང་སྐྱོབ་བྱེད་ཡ་གི་འགན་ཁུར་དེ་ང་ཚོ་ལ་ཡོད་རེད་བ། མ་མཐའ་ཡང་ང་ཚོ་དངོས་གནས་བོད་མི་རིགས་འདི་ལ་ཕན་མ་ཐོགས་ན། བོད་མི་རིགས་འདི་ལ་གནོད་སྐྱེལ་གི་མིན་ཟེར། བོད་སྤྱི་བའི་མི་གཅིག་བྱ་གི་ཡིན་ཟེར། དེ་འདྲའི་གི་དམ་བཅའ་གཅིག་དགོས་གི་རེད་བ་ང་ཚོ་ལ། འོ་ཡ། ད་དེ་མ་ཡིན་པ་བྱས་ནས་ད་དཔེ་དེ་དངོས་གནས་ཀྱི་སྐུ་ངོ་སྤེན་པ་ཚེ་རིང་ལ་དངོས་གནས་ཀྱི་ཅིག་ལྷག་བསམ་རྣམ་དག་གི་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལ་ངས་དངོས་གནས་ཅིག་རྗེས་སུ་ཡི་རང་ཞུ་གི་ཡོད། ངས་ག་གེ་བཤད་ཡ་མིན་ད། མི་དེ་འདྲ་རེ་ཟུང་ཅིག་གིས་ད་དྲང་བདེན་ཡིན་ཟེར། ད་དངོས་གནས་སྐུ་ངོ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་དགོས་ཡོད་ཟེར་མིང་དེ་ཁྱེར་ནས་ད་འདྲ་མི་འདྲ་བྱེད་ཀྱི་འདུག་བ། དངོས་གནས་ཀྱི་དེ་བྱེད་ཉན་གི་མ་རེད་ད། དེ་བྱས་ན་ཁྱོད་རང་ཚོ་ལ་ད་ག་གེ་ཟེར་གི་མ་རེད། མ་འོངས་པ་ན་དངོས་གནས་སྐུ་ངོ་སྤེན་པ་ཚེ་རིང་གི་མྱིང་དེ་ད་སུས་གི་ལ་བེད་སྤྱོད་གཏོང་གི་རེད། སྐུ་ངོ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་རེད་ཟེར་གི་རེད་ད། ཨོ་ཡ། དེ་ང་ཚོ་ཤེས་དགོས་ཡ་གཅིག་རེད་ད། མི་ཕན་ཚུན་ལ་དངོས་གནས་ཀྱི་ཁོ་ཚོ་གི་ཁེ་དབང་དེ་ཁོ་ཚོ་ལ་ལོངས་སྤྱོད་བྱེད་ཡ་གི་འདྲ་མཉམ་གྱི་ཐོབ་ཐང་དེ་སྟེར་དགོས་ཀྱི་རེད་ད། དེ་འདྲ་ཡོང་ན་ད་ང་ཚོ་ཞི་བདེ་ཡོང་དགོས་རེད། དེ་འདྲ་ཡོང་ན་ད་ང་ཚོ་གི་འཆམ་མཐུན་ཡོང་དགོས་རེད། རྒྱ་གུང་ཁྲན་ཏང་གིས་ང་ཚོ་གི་དེ་ཚང་མ་བཙན་འཕྲོག་བྱས་ནས་ད་ང་ཚོ་དུས་ནམ་ཡིན་ན་ད་འདྲ་མཉམ་ད་དེ་གི་དེ་མེད་པ། དངོས་གནས་ཀྱི་ད་མི་རིགས་དབྱེ་འབྱེད། ཨོ་ཡ། ད་ཡོད་ཚད་བཙན་འཕྲོག་དངོས་གནས་སྨྲ་བརྗོད་རང་དབང་ཡོད་ཟེར་དགོས་རེད། སྨྲ་བརྗོད་རང་དབང་བྱས་ན་བཙོན་འཇུག་བྱེད་དགོས་ཡོད། ཆོས་དད་རང་དབང་ཡོད་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་གུས་བཀུར་བྱས་ན་བཙོན་འཇུག་བྱེད་དགོས་ཡོད་རེད། དེ་འདྲའི་ད་ང་ཚོ་དེ་འདྲའི་གི་འོག་ནས་མྱངས་ནས་ཡོང་རྒྱུ་གི་ད་མི་རིགས་ཅིག་རེད་བ། དེ་འདྲའི་བསམ་པ་ང་ཚོ་ནང་ལོགས་ལ་དངོས་གནས་ཀྱི་ཅིག་དེ་འདྲའི་གི་སྡང་སེམས་བཅངས་ན་ད་བོད་སྤྱི་ལ་གནོད་དགོས་རེད་མ་གཏོགས་བོད་སྤྱི་ལ་ཕན་གི་མ་རེད་བ། ད་ལྟ་གི་དུས་སྐབས་དེ་ལྷག་པར་དུ་ང་ཚོ་རྒྱལ་བ་རིན་པོ་ཆེ་ནས་དགུང་ལོ་དེ་འདྲའི་ཆེན་པོ་སླེབས་ཡོད་རེད། དེ་འདྲའི་བསམ་པ་ང་ཚོ་འགན་ཅིག་འཁུར་དགོས་རེད་བ། ང་ཚོ་མི་རེད་བ་ད། ཨོ་ཡ། ད་ད་ལྟ་ཡིན་ན་ཅིག་ག་རེ་ཟེར་བ། རྒྱལ་བ་རིན་པོ་ཆེ་གི་མཚན་དེ་ད་རྩམ་པ་ཟ་ཟེར་གྱི་འདུག་བ། དངོས་གནས་རྒྱལ་བ་དོན་གྱི་བདག་པོ་གིས་ད་ང་ཚོ་ལ་དངོས་གནས་མི་མང་ལ་གསོལ་རས་དེ་གནང་ཡོད་རེད། ད་སོ་སོ་གི་དངོས་གནས་ཅིག་སོ་སོ་གི་ཡིད་ཆེས་ས། ཨོ་ད་ཅིག་དངོས་གནས་ལྷག་སེམས་ཅན། ད་དེ་འདྲའི་གི་འགོ་ཁྲིད་ཅིག་འདེམས་ཡ་གི་ཐོབ་ཐང་དེ་ད་ང་ཚོ་ལ་སྤྲད་ཡོད་རེད། དེ་སོ་སོ་གི་ལག་པ་ནང་ལ་ཡོད་རེད། དེ་འཕྲོག་གི་འདུག་བ་ད། ད་རྒྱལ་བ་དོན་གྱི་བདག་པོས་དངོས་གནས་བོད་མི་རིགས་ཀྱི་ཆེད་དུ་དཀའ་ལས་རྒྱག་ནས་ཀྱི་ཆབ་སྲིད་བཙོན་པ་དེ་ཚོ་ལ་ད་དངོས་གནས་མཐོང་བྱེད་ཀྱི་འདུག་རྒྱལ་བ་རིན་པོ་ཆེ་ན་དེ་འདྲའི་གི་ད་མཐོང་བྱེད། དེ་འདྲའི་གི་ད་ཆེན་པོ་བྱེད། དེ་འདྲའི་གི་ཅིག་ཞལ་ནས་གནང་གི་འདུག་དེ་ཚོ་ལ་ཡ་ད་དགྲ་ནང་བཞིན་བྱས་ནས་མཐོང་ཉན་གི་མི་འདུག་མི་དེ་ཚོ་གྲས་དེ་གི། ཨོ་ཡ། དེ་ཚོ་གྲས་དེ་ལ་ང་ཚོ་བསམ་བློ་གཏོང་དགོས་རེད། ལྷག་པར་དུ་ངས་མདོ་སྨད་དབུས་རྒྱུན་ལས་གཙོ་བོ་བྱས་ནས་དངོས་གནས་མདོ་སྨད་མི་མང་གིས་ང་ཚོ་ཚང་མ་ད་དངོས་གནས་ཀྱི་འགན་འཁུར་དགོས་ཡ། མི་འདི་ཚོ་ལ་ཞིབ་འཇུག་བྱེད་དགོས་ཀྱི་འདུག་ཅེས་ངས་འབོད་སྐུལ་བྱས། དངོས་གནས་བཤད་ཡིན་ད། མི་དེ་ཚོ་གྲས་དེ་ཞིབ་འཇུག་བྱེད་ཡ་ལས་སླ་བོ་རེད། ཐོག་དང་པོ་དེ་ཁོ་ཚོ་ད་རྒྱ་གར་ལ་ཡོང་པ་རེད། ད་རྒྱ་གར་ནས་འདི་སློབ་གྲྭ་འགྲོ་ནས་སློབ་གྲྭ་སོང་། གྲྭ་ས་འགྲོ་ནས་གྲྭ་ས་སོང་། ད་བོད་གཞུང་གིས་དེ་བསུས་པ་རེད། མཐོང་བ་རེད། གོ་སྐབས་ཡོད་ཚད་ཐོབ་པ་རེད། དེ་ནས་ཕྱི་རྒྱལ་གང་རུང་ཅིག་ལ་ད་སླེབས་པ་ཡིན་ན། དེ་ནས་ལོ་ཁ་ཤས་ཀྱི་རྗེས་ལ་ད་ས་ཆ་དེ་གི་ཅིག་མི་སེར་འདྲ་བོ་ཆགས་ན། དེ་ནས་ད་ཕ་ཡུལ་ལ་འགྲོ་དགོས་ཡོད་རེད། ད་ཕ་ཡུལ་ལ་འགྲོ་དགོས་ཀྱི་རེད། མི་མང་པོ་འགྲོ་དགོས་ཡོད་རེད། ད་ཚང་མ་ལ་ངས་རྩ་ནས་བཤད་དགོས་མེད་ད། ཨོ་ཡ། དེ་ནང་གི་མི་རེ་ཟུང་ཅིག་རེད། རེ་ཟུང་དེ་བཤད་དགོས་ཡོད། རེ་ཟུང་དེ་ཚོ་གིས་ད་ཡོང་དང་ད་སེམས་ཤུགས་ཅིག་ནས་སླེབས་འདུག་བ། སེམས་ཤུགས་ཅིག་ནས་ཡོང་དུས་བསམ་པ་དགའ་དགོས་ཡ་ཅིག་རེད། ད་དེ་མི་རིགས་ཀྱི་ལ་རྒྱ་དང་སེམས་ཤུགས་དེ་ང་ཚོ་ལ་དགོས་ཀྱི་རེད་བ། དེ་ང་ཚོ་གི་བླ་སྲོག་རེད་བ། ཨོ་ཡ། ད་ང་ཚོ་འདུག་སེ་བལྟས་ཡོང་ན་སེམས་ཤུགས་བཀུག་ས་དེ་ད་ནང་ཁུལ་ལ་བཀུག་གི་འདུག་བ། ཆོལ་ཁ་བར་རོ་ནས་དོན་དག་ཆུང་ཆུང་ཅིག་འདུག་ཡ། ད་དེ་ལ་གཞི་མེད་ཀྱི་ད་ཉེས་འཛུགས་བྱེད་ཡ། ཡང་ན་དེའི་དོན་དག་ཆུང་ཆུང་དེ་ཆེ་རུ་བཟོ་ཡ། ད་ཡང་ན་ང་ཚོ་ནང་ཚགས་ནས་དངོས་གནས་ཀྱི་གནད་ཡོད་ཀྱི་མི་སྣ་དེ་ཚོ་ཡིན་ན་ད་ནག་པོ་བཟོ་ཡ། ཨོ་ད་དེ་བསམ་བློ་གཏོང་དགོས་རེད། དེ་ང་ཚོ་བཙན་བྱོལ་བར་གང་རེད། དེ་ནང་ནས་མདོ་སྨད་ཉུང་ཉུང་ཅིག་ཡོད་མ་ཟད་ཡོད་མ་རེད། དེ་ཡིན། དེ་ངས་འབོད་སྐུལ་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་ཟེར་ན། ད་ཅིག་ཨ་ཁུ་འཇིགས་མེད་ལ་ང་གཉིས་ཀ་ཅིག་བྱས་ནས་ཅིག་ང་ཚོ་ཅིག་ཁོང་ཁྲོ་འདྲ་བོ་ལངས་ནས་ཅིག་དེ་ཚོ་ལ་ཅིག་མ་དགའ་བ་འདྲ་བོ་དེ་འདྲ་རྩ་བ་ནས་མིན་ད། མི་དེ་ཚོ་གྲས་དེ་གས་ཨ་ཁུ་མགོ་ལོག་འཇིགས་མེད་དང་ང་གཉིས་དངོས་གནས་སྐྱ་ཉག་ཟིག་ལ་མགོ་བོ་འཇིགས་ཐུབ་གི་མ་རེད། ངས་འདི་ནས་བོར་ཤོག་རྩ་བ་ནས་བྱེད་དགོས་མེད་ད། ད་ལྟ་ཁོ་ཚོ་སྐད་ཆ་དེ་བཤད་ཡོད་པ་རེད། ངས་དོན་ནམ་ཡང་ཁ་རོག་འཇོག་གི་མ་རེད། ཁོ་ཚོ་ཡིན་ན་དེ་འགན་འཁུར་དགོས་གི་ད། སྐད་ཆ་བཤད་སྟངས་མི་གསོན་པོ་ཟིག་གི་སྐད་ཆ་བཤད་སྟངས་དངོས་གནས་གི་ཅིག་ཁ་རོག་ངས་བཞག་གི་མིན། ཨོ་དེ་ང་ག་ནས་ཐུག་དགོས་ན་ག་རེ་བྱེད་དགོས་ན་དེ་ངས་གྲ་སྒྲིག་ཆ་ཚང་བྱས་ཡོད། ལྷག་པར་དུ་ངས་རྒྱ་གུང་ཁྲན་ཏང་ལ་དངོས་གནས་སོ་སོ་མི་རིགས་འདི་གི་ཆེད་དུ་ཚེ་སྲོག་བློས་གཏོང་བྱས་པ་ཡིན། ཕྱི་ལོགས་ཡོང་ན་ད་ག་རང་ཡིན་ད། བོད་མི་རིགས་ཀྱི་དགྲ་བོ་ཞིག་ན་ངས་དེ་ལ་ང་བློས་གཏོང་ཡོད་ཚད་བློས་གཏོང་བྱེད་ཡ་ཐེ་ཚོམ་གཅིག་ག་མེད། ད་དངོས་གནས་ཀྱི་མི་དེ་ཚོ་གི་ད་བྱ་བ་བྱེད་སྟངས་ད་དེ་ཚོ་ལ་གཅིག་ལྟ་ད་དངོས་གནས་ཀྱི། ད་རྒྱ་གུང་ཁྲན་ཏང་གི་འཇམ་པོ་སྟོབས་ཤུགས་རང་བཞིན་འདུག་བ། དྲང་པོ་བཤད་ཡིན་ད། དེ་མ་གཏོགས་ཅིག་ཨ་ཁུ་མགོ་ལོག་འཇིགས་མེད་ད་ང་གཉིས་ཀ་ཟིག་ཡང་དངོས་གནས་དེ་ཟིག་ཡིན་པས་ཀ་དེ་འདྲ་འཇིགས་ཀྱི་རེད་པས། དངོས་གནས་ཀྱི་རྒྱ་གུང་ཁྲན་ཏང་སྙིང་ན་ན་སྙིང་ན་ཚུལ་ཡོད་རེད་མ་གཏོགས་ཁྱོད་ཚོ་གྲས་དེ་སྙིང་ན་དགོས་ཡ་རྒྱུ་མཚན་ཟིག་འདུག་ཡེ་ད། རྒྱ་གུང་ཁྲན་ཏང་ངོ་ཐ་བ་ཐ་བ་བྱས་ནས་ཡོང་པ་ཡིན། དྲང་པོ་བཤད་ན་ད་ཨ་ཁུ་མགོ་ལོག་འཇིགས་མེད་ན་ད་ག་རང་མི་གསོད་ཀྱི་ཉེས་མིང་བཙུགས་པ་རེད། དེ་མ་ཟད་བརྙན་འཕྲིན་ན་བསྒྲགས་པ་རེད། སྦྱོར་ཡིག་བརྒྱབ་པ་རེད། མི་སུས་ཀྱི་ཨ་ཁུ་མགོ་ལོག་འཇིགས་མེད་ཀྱི་གནས་ཚུལ་ཤེས་ནས་ཡོད་ན་ཡར་ཞུ་བྱས་ནས་ཡོད་ན། རྒྱ་མི་གི་སྒོར་མོ་ཁྲི་20་གི་དགའ་ཐག་ལྟར་ཟེར་ད་ག་ནང་བཞིན་ཡོངས་གྲགས་བྱས་པ་རེད། ཚེ་སྲོག་དེ་འདྲའི་གཏའ་མ་བཞག་ནས་ཡོང་རྒྱུ་གི་མི་གཅིག་རེད། རྒྱ་གུང་ཁྲན་ཏང་ངོ་ད་ག་ནང་བཞིན་ཐ་བ་བརྒྱབ་ཡོད་རེད་བ། འོ་ཡ། དེ་མ་ཟད་ཅིག་བོད་ནང་གི་མི་ཚང་མ་ལ་ཉེས་མིང་འདྲ་མིན་སྣ་ཚོགས་འཛུགས་གི་ཡོད་རེད། ད་མི་ཁ་ཤས་ལོ་20་30་ལོ་ཐོག་བཟོ་རྒྱུ་དེ་འདྲ་ཡོད་རེད། དམར་གསོད་གཏོང་རྒྱུ་དེ་འདྲ་ཡོད་རེད། ལ་རྒྱུ་དེ་འདྲ་ཡོད་རེད། དེ་ཚོ་ཚང་མ་གི་བདེན་དཔང་གསོན་པོ་གཅིག་རེད་བ། རྒྱལ་སྤྱིའི་སྒང་ན་ད་ག་ནང་བཞིན་མགོ་ལོག་འཇིགས་མེད་མི་སུས་བསད་ཡོད་རེད། རྒྱ་ནག་གཞུང་ལ་དྲི་བ་མང་པོ་དྲིས་པ་རེད་བ། དེ་ཚོ་ཤེས་དགོས་ཡ་ཅིག་རེད་བ། ང་ཚོ་གི་དེ་ཚོ་ཅིག་ང་ཚོ་མདོ་སྨད་བཙན་གྱི་གཟི་བརྗིད་མ་རེད་ད། བོད་གངས་ཅན་གྱི་གཟི་བརྗིད་རེད་ད། དངོས་གནས་བཤད་ན་བོད་གངས་ཅན་གྱི་དངོས་གནས་ཀྱི་བོད་ནང་གི་ཅིག་མི་དེ་ཚོ་ལ་དངོས་གནས་ད་ག་ནང་བཞིན་གྱི་ཉེས་མིང་འདྲ་མིན་སྣ་ཚོགས་འཛུགས་གི་དེ་གི་བདེན་དཔང་གསོན་པོ་ཅིག་རེད་བ། དེ་ཚོ་ང་ཚོ་གི་དངོས་གནས་ཅིག་དེ་འདྲས་བྱས་ན་ད་དངོས་གནས་ང་ཚོ་ད་ལྟ་ཡིན་ན་བཤད་སྙིང་རྗེ་ལས་རྒྱུ་འབྲས་འོ་ད་མང་པོ་ཅིག་བྱེད་དགོས་དེ་ད་འདུག་བས། དངོས་གནས་བཤད་ན། ད་ང་ཚོ་མི་རེད་བ་ད། ད་ང་ཡིན་ན་ད་ག་ནང་བཞིན་རེད། སོ་སོ་གི་ཅིག་ འདི་ད་ལྟ་ཨ་མི་རི་ཀ་གཞུང་བྱས་ནས་གཞུང་གཙོ་བོ་བྱས་ནས་དངོས་གནས་ཀྱི་ཅིག་ཨོ་སི་ཁྲི་ལི་ཡ་གཞུང་རེད། ད་ནང་བཞིན་སུད་སི་གཞུང་། འཇར་མ་ནི་གཞུང་དེ་ཚོ་ཚང་མ་གི་རྒྱ་ནག་གཞུང་ལ་འབོད་སྐུལ་བྱས་ནང་མི་དེ་ཚོ་ཅིག་ལྷན་འཛོམས་བྱུང་ཡ་གི་བྱུང་གི་ཅིག་ཟེར་ནས། དངོས་གནས་ཀྱི་རྒྱ་ནག་གཞུང་གིས་དེ་ལ་ཡ་ལན་ཁོ་རང་སྤྲད་ཡོད་མ་རེད། སོ་སོ་ཡིན་ན་དངོས་གནས་འགྲོ་འདུག་སྤྱོད་གསུམ་གྱི་རང་དམ་དྲག་བྱས་ནས་དེ་འདྲའི་ཅིག་གི་གནས་སྟངས་འོག་ནས་ཅིག་དངོས་གནས་སོ་སོ་རྒྱ་གུང་ཁྲན་ཏང་གི་འོག་ལ་མགོ་སྒུར་བསྡད་ཀྱི་མིན་ཟེར། སོ་སོ་གི་ཚེ་སྲོག་ཤོར་དགོས་ན་ཡང་འགྲོ་གི་ཡིན། དེ་འདྲའི་གི་ཅིག་སྤོབས་པ་དང་དེ་འདྲའི་གི་ཅིག་བློ་ཅིག་ག་རེ་ཟེར་དགོས་རེད། ཡོད་ཚད་བློས་གཏོང་བྱས་ནས་ཡོང་རྒྱུ་ཅིག་ཡིན་མ་གཏོགས། དངོས་གནས་ཀྱི་ཁྱོད་རང་ཚོ་གི་ཅིག་བློས་གཏོང་བྱེད་དགོས་ཡ་དང་ཁྱོད་རང་ཚོ་གི་སྐྱོན་བརྗོད་བྱེད་ས་ཅིག་ངས་རྩ་བ་ནས་མཐོང་གི་མེད། ད་དྲང་པོ་བཤད་ན་མི་ད་སྐྱོན་མེད་ནི་ཅིག་ད་ཡོད་མ་རེད། ད་ཡིན་ན་ཡང་ང་འདྲ་བོ་འདི་ཚོ་ལ་དངོས་གནས་ཀྱི་ད་ཅིག་དེ་ཚོ་འབད་གི་མ་རེད། དྲང་པོ་བཤད་ན། དངོས་གནས་ཀྱི་ལས་རྒྱུ་འབྲས་བརྩི་ནི་ཟིག་བྱམས་སྙིང་རྗེ་ཡོད་ནི་ཟིག་དྲང་བདེན་ཡིན་ནི་ཟིག་ན་ང་ཚོ་ཁྱོད་ཚོ་ལ་གནོད་སྤུ་ཙམ་ཟིག་སྐྱེལ་ཡོད་མ་རེད་བ། ད་ཁྱོད་རང་ཚོ་ལ་ཅིག་ཅི་ཡོད་ན་དངོས་གནས་གནོད་འདྲ་བོ་ཅིག་སྐྱེལ་དགོས་ཡོད་ན་ཁག་མི་འདུག་བ། སོ་སོ་གི་དངོས་གནས་ཅིག་སོ་སོ་གི་བོད་སྤྱི་གི་ད་ལྟ་ཡིན་ན་བོད་སྤྱི་གི་སྤྱི་མི་ཟིག་བྱེད་དགོས་ཀྱི་འདུག་ད་ལྟ་བར་དུ་དཀའ་ལས་བརྒྱབ་དེ་བོད་སྤྱི་གི་ཆེད་དུ་དཀའ་ལས་བརྒྱབ་པ་རེད། དེ་རེད་མ་གཏོགས་ཅིག་དངོས་གནས་ཀྱི་ཅིག་གནོད་བྱ་དགོས་ན་ད་ཁག་མི་འདུག་གནོད་བྱ་དགོས་ན་མི་ཚད་ལྡན་ཟིག་གི་ད་ཞོག་སོང་གན་ཚོ་སྙིང་རྗེ་ཟིག་རེད་བ། དྲང་པོ་བཤད་ན་མི་ལས་རྒྱུ་འབྲས་ཡོད་ནི་ཟིག་གི་འོ་ཡ། ད་རྒྱལ་བ་ཐམས་ཅད་མཁྱེན་པ་གི་ཞལ་གཡོག་ནས་ང་ཚོ་མི་འདི་འདྲའི་གི་རིགས་ལ་དངོས་གནས་ཁྱོད་རང་ཚོ་གི་དགྲ་མཐོང་མཐོང་བྱས་ནས་དངོས་གནས་དེ་བྱེད་དགོས་ཡ་རྒྱུ་མཚན་ཟིག་ངས་ད་ང་ཧང་སང་འདུག་ད། ད་ག་ནང་བཞིན་ད་ངས་དངོས་གནས་གི་ཅིག་རྒྱ་གུང་ཁྲན་ཏང་སྙིང་ན་དགོས་ན་ཁག་ཡོད་མ་རེད། ཁྱོད་རང་ཚོ་སྙིང་ན་དགོས་ཡ་ག་རེ་ཡོད་རེད། རྒྱ་གུང་ཁྲན་ཏང་གི་གདོང་ལ་ད་ག་ནང་བཞིན་ཐལ་ལ་བཅུག་ཡོད། དངོས་གནས་གི་སོ་སོ་གི་གཟི་བརྗིད་ཡིན་སེམས་དགོས། སོ་སོ་ག་བ་འགྲོ་ཡིན་ན་འགྲོ་བ་ཡིན་ན་སོ་སོ་ཅིག་སྤོབས་པ་བྱས་ནས་འགྲོ་དགོས་རེད་མ་གཏོགས་ཅིག་ཨ་ངོ་ནང་འགྲོ་ཡ་གི་ལོ་ཅིག་དེ་འདྲའི་གི་གནས་ཚུལ་ཁོ་ང་རང་གི་ལོ་རྒྱུས་ནང་ན་ཁོ་རང་མེད། འོ་ཡ། དེ་འདྲའི་གི་སྤོབས་པ་ཅིག་ཅིག་ཡོད། དྲང་པོ་བཤད་ན། ད་དེ་ཚོ་ལ་དངོས་གནས་བསྡད་ཀྱིན་འཇུག་གི་མི་འདུག་ད། ད་མི་དེ་ཚོ་ལ་དངོས་གནས་བསམ་བློ་གཏོང་དགོས་རེད། ད་ཡིན་ན་ངས་འདི་ཚོ་ད་སྐད་ཆ་དཔེ་དེ་རིང་པོ་ཆགས་ཤག་སོ་སོ་ཡང་སྐད་ཆ་བཤད་ཤེས་ཅིག་ག་རེ་ཟེར་དགོས་རེད། ད་ཅིག་མགོ་རྔ་དཀྲུག་གི་བཤད་ཤེས་རྒྱུ་དེ་འདྲའི་མིན། ད་ཡིན་ནའང་སོ་སོ་གི་འདི་ནང་གི་ཅིག་ཚིག་ནས་གནད་འགག་ཡོད་རྒྱུ་ཡོད་རྒྱུ་ཚང་མ་ངས་བཤད་ཡོད། ད་མགོ་རྔ་འདྲ་བོ་ཡོད་བ་མ་རེད། སྐད་ཆ་འུར་བཤད་དེ་འདྲའི་ཡོད་བ་རེད། ད་ཡིན་ན་ཡང་ང་ཚོ་ཚང་མ་དངོས་གནས་གི་བོད་སྤྱི་གི་མི་གཅིག་རེད། ཚང་མ་ལ་དངོས་གནས་གི་ཅིག་ངས་མི་སྐད་ཆ་དེ་ཚོ་མི་ཚང་མ་ལ་རྩ་བ་ནས་བཤད་དགོས་མེད། ད་ཚང་མ་ལ་ཡང་ཅིག་གོ་ལོག་འདྲ་བོ་ཐེབས་ཡ་དེ་འདྲའི་གི་རིགས་མི་ཡོང་པ་གི་རེ་བ་ཆེན་པོ་ཡོད། འདི་ནང་ནས་ཅིག་གཙོ་བོ་དེ་མི་རེ་ཟུང་ཅིག་རེད། ད་དེ་ནང་ནས་ང་ཚོ་དངོས་གནས་གི་ད་ལྟ་གི་སྐད་འདི་ལ་ཚང་མ་གི་ཟེར་ཟེར་ཅིག་བྱས་ན་དངོས་གནས་ཡག་པོ་ཡོད་ས་རེད། དྲང་པོ་བཤད་ན་ང་ཚོ་ཅིག་མི་ལ་ཅིག་སྐྱོན་འཛུགས་བྱེད་ཡ་མི་རེད། ང་ཚོ་བར་ནས་ཅིག་འགལ་བ་འགྲོ་ཡ་དེ་ཚོ་ཚང་མ་ད་ང་ཚོ་གི་མཐར་ཐུག་ན་དངོས་གནས་གི་ཅིག་མི་གཅིག་གི་ཁུ་ལྕག་ཚོ་གོ་ཡོད་ད། མི་གཅིག་གི་ཁུ་ལྕག་ཨོ་ཡ། མི་གཅིག་གི་ཁུ་ལྕག་ཟེར་ཡ་དེ་ཡང་ངས་སྐུ་ངོ་སྤེན་པ་ཚེ་རིང་ལ་དེ་ཚོ་ལ་རྩ་བ་ནས་བཤད་དགོས་མེད་ད། ཡང་མི་ཡང་གོ་བ་འདྲ་བོ་ལོག་འགྲོ་གི་རེད། ད་ང་ཚོ་ད་ལྟ་གི་སྲིད་སྐྱོང་ལངས་ནས་དེ་མི་བརྒྱད་ལངས་གོ་ཡོད་རེད་བ། མི་བརྒྱད་ཀྱི་ནང་ནས་ད་ཁུ་ལྕག་དེ་མི་གཅིག་ལ་ཐོབ་གོ་ཡོད་རེད། ད་ང་ཚོ་གི་མི་རིགས་དེ་གཙོ་བོ་རེད་འདུག་མི་གཅིག་གཙོ་བོ་རེད་འདུག་དེ་ལ་ང་ཚོ་གི་ད་ངེས་པར་དུ་དབྱེ་འབྱེད་ཅིག་བྱེད་དགོས་གི་འདུག་ད། ཨོ་ཡ། ང་ཚོ་དངོས་གནས་ཀྱི་ཅིག་སོ་སོ་སྲིད་སྐྱོང་ཟིན་བསྡད་གོ་ན་དེ་ལ་སུ་ཡིན་ན་ང་གི་ཁུར་ཡོད། སུ་ཡིན་ན་རྒྱབ་སྐྱོར་ཡོད། དྲང་པོ་བཤད་ན་དེ་སོ་སོ་གི་ཁེ་དབང་རེད། སོ་སོ་གི་ཐོབ་ཐང་རེད། ང་ཚོ་ཕན་ཚུན་ལ་དངོས་གནས་ཀྱི་ཅིག་འདྲ་མཉམ་གྱི་ཐོག་ནས། ཨོ་ཕན་ཚུན་ལ་གུས་བཀུར་གྱི་ཐོག་ནས། ཨོ་དེ་འདྲས་ཅིག་ཡོང་ན་ང་ཚོ་ད་མི་རིགས་འདི་ང་ཚོ་གི་ནང་ཁུལ་འདི་མཐུན་སྒྲིལ་ཡོང་གི་རེད། སྲིད་སྐྱོང་སུས་ཐོབ་པ་ཡིན་ན་དངོས་གནས་ཀྱི་ཅིག་མཐུན་སྒྲིལ་འདི་མེད་པ་ཡིན་ན་མི་གཅིག་ལ་བྱེད་ཡ་གཅིག་ཀ་ཡོད་མ་རེད། མཐུན་སྒྲིལ་དེ་ང་ཚོ་གི་ད་སྟོབས་ཤུགས་རེད། ཨོ་ཡ། མཐུན་སྒྲིལ་དེ་ང་ཚོ་གི་བླ་སྲོག་འདྲ་བོ་རེད། ད་དེ་འདྲས་སོང་ཙང་རྒྱ་གུང་ཁྲན་ཏང་ན་ད་ག་ནང་བཞིན་གྱི་ད་ང་ཚོ་གི་མཐུན་སྒྲིལ་དེ་ད་གཏོར་དགོས་ཡོད་རེད། ད་བོད་ནང་ཡིན་ན་ད་ཁོ་མེ་མདའ་གི་གཏོར་དགོས་ཡོད་རེད། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ཡིན་ན་ད་ཅིག་ཁོ་གི་དཔལ་འབྱོར་གྱི་གཏོར་དགོས་ཡོད་རེད། དེ་ད་གསལ་བོ་རེད་བ། ང་ཚོ་ཚང་མ་གི་ཤེས་དགོས་ཡོད་རེད་བ། ཨོ་དེ་ཡང་དངོས་གནས་ཀྱི་ཅིག་ཡང་འདི་ནང་ལ་ད་དེ་རིང་མདོ་སྨད་གླེང་ནང་ལ་ང་ཚོ་ད་མང་ཆེ་བ་མདོ་སྨད་ཡིན་གྱི་རེད། ངས་མདོ་སྨད་གླེང་ནང་ལ་གཏོང་ཐུབ་ཡ་གི་རེ་བ་རྒྱག་གི་ཡོད། གཏོང་ཐུབ་མི་ཐུབ་མི་ཤེས། ད་གང་ལྟར་ག་རེ་ཟེར་ན་ང་ཚོ་འདི་ངས་སྐུ་ངོ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཚང་མ་ལ་རྗེས་སུ་ཡི་རང་ཡོད། ཨོ་ཡ། ད་ཡིན་ན་ཡང་སྐུ་ངོ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་རེ་ཟུང་དེ་གིས་སྐུ་ངོ་སྤེན་པ་ཚེ་རིང་གི་ད་མཚན་དེ་ཁ་ནས་འཁྱེར་ནས་དྲང་བདེན་དེ་ཁ་ལ་འཁྱེར་ནས་དེ་ཚོ་གི་བྱ་སྤྱོད་དང་དེ་ཚོ་གི་བྱེད་སྟངས་དེ་ལ་ཚང་མ་གིས་ཅིག་འགན་འདྲ་བོ་ཅིག་ཁུར་ན་ཡག་པོ་མེད་རོ་བསམ་གྱི་འདུག་ད་མ་འོངས་པ་ལ་ཏན་ཏན་དེ་ཚོ་ག་རེ་གི་སྒང་ན་ད་སྐུ་ངོ་གི་སྒང་ལ་ཅིག་སྐྱོན་ཅིག་ཡོང་ན་ཡང་ད་ཅིག་སྐུ་ངོ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་ཞིག་གི་རེད། ད་ངས་དེ་ཧ་ལམ་ད་གོང་ནས་བཤད་ཡོད་བསམ་སོང་། ད་ང་འདྲ་བོ་ན་དེ་ཅིག་མགོ་རྔ་འདྲ་བོ་མེད། ཡིན་ནའང་དེ་ཚོ་ལ་ང་ཚོ་ཅིག་ལྷག་བསམ་གཙང་མ་ཡིན། སོ་སོ་ཡིན་ན་ཅིག་མིའི་ཕན་ཚུན་གྱི་ཐོབ་ཐང་དེ་གུས་བཀུར་བྱེད་མཁན་གྱི་མི་ཅིག་ཡིན། འོ་ད་ག་རང་བཞིན་ཡིན། ཨ་ནི་ཅིག་ཚང་མ་གོ་བ་མ་ལོག་རོགས། སྐད་ཆ་བཤད་ནོ་འདི་ཚང་མ་ངས་དཔའ་རྟགས་བྱེད་གོ་ཡ་མིན། ངས་བོར་ཤོར་བྱེད་གོ་ཡ་མིན། དངོས་ཡོད་གནས་ཚུལ་བྱེད་གོ་ཡ། ད་མི་དེ་ཚོ་དེ་ག་བསྡད་གི་བཅུག་མ་སོང་། ད་འོས་ཐུག་ནས་སྐད་ཆ་བཤད་གོ་ཡོད། ད་ག་རང་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།